ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་གསན་པར་ཞུ། འོ་ལགས་སོ། ད་ང་ཚོ་དེ་རིང་ཡང་ལག་ལེན་སོ་བདུན་མ་གི་འདི་ཤོ་ལོ་ཀ་ག་པར་གྱི་ལས་དེ་ཡོད་རེད་ཟེར་ན། འོ་དེ་ཡིན་ས་རེད། ཤོ་ལོ་ཀ་གཉིས་དེ་རིང་གཉིས་འགྲོ་ན། དེ་རེད། གྲོགས་ངན་སྤང་བ་དང་ཨ་ནི་གྲོགས་དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་གི་རེད། ཤོ་ལོ་ཀ་གཉིས་དེ་ག་རེ་ཟེར་ན་འདི་རེད་འདུག་ག། ཁ་སང་དེ་རེད་ད། གང་དང་འགྲོགས་ན། དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པས། བྱམས་དང་སྙིང་རྗེ་མེད་པར་རྒྱུར་བྱས་པའི། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ད། ང་རང་ཚོ་གྲོགས་ངན་པ་སྤང་ཡ། ཨོ་ཀེ། ཉམས་ལེན་གཅིག་བྱེད་དེ་བྱང་ཆུབ་སེམས་དཔའི་ཉམས་ལེན་གཅིག་ཡིན་གསུངས་རེད། ད་གྲོགས་བཟང་པོ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་རེད། གྲོགས་ངན་པ་སྤངས་ནས་ནི་གྲོགས་བཟང་པོ་ལ་བསྟེན་གི་རེད་ཟེར་ཏེ་འོག་གི་ཤོ་ལོ་ཀ་དེ་ཡ་ནི་གང་ཞིག་བསྟེན་ན་ཉེས་པ་འཕེལ་འགྱུར་ཞིང་། ཉེས་པ་ཟད་འགྱུར་ཞིང་། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་འོ་དེ་རེད། ད་དེ་རིང་ཤོ་ལོ་ཀ་གཉིས་འདི་མ་ཞུས་པ་ཡིན་ན་དེ་རེད། ད་གྲོགས་ངན་པ་སྤང་བ་དང་གྲོགས་བཟང་པོ་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་པ་ཟེར་གི་རེད། ད་ང་ཚོ་སྤྱིར་བཏང་གྲོགས་ཟེར་མཁན་དེ། ང་རང་ཚོ་ལ་ཡ་གྲོགས་ཟེར་ཡ་སྦྱོར་བ། ཕན་པའི་རང་བཞིན་ཅན། གནས་སྐབས་དང་མཐར་ཐུག་རྣམ་པ་ཀུན་ཏུ་རང་ལ་ཡ་ཕན་པའི་རང་བཞིན་ཅན་གྱི་གང་ཟག་ཡིན་ན་འདྲ། དེ་རང་བཞིན་ཅན་གྱི་ཆོས་ག་འདྲ་ཅིག་ཡིན་ན་ཡང་རང་གི་གྲོགས་ཡིན་པ་རེད། གྲོགས་ཟེར་ཡ་དེ་སོ་སོ་ལ་ཡ་ཕན་ཐོགས་པའི་རང་བཞིན་ཅིག། རྩ་བ་ཆེན་པོ་གི་རང་བཞིན་ཅིག་དགོས་ཀྱི་རེད་བ། ད་ད་ལྟ་སྐབས་འདི་བཤད་ཡ་གི་ཨ་ནི་གྲོགས་ཟེར་ཡ་དེ་ཆོས་ཀྱི་གྲོགས་པོ་དེ་རེད། ཉོན་མོངས་པ་ཡར་འཕེལ་བར་བྱེད་མཁན། དགེ་བའི་ཆོས་མར་ཉམས་པར་བྱེད་མཁན་གྱི་ཨ་ནི་རོགས་པ་ཟེར་ན་འདྲ། དེ་ནི་ག་རེ་ཕན་པའི་རྣམ་པ་ཅན། གྲོགས་ཟེར་དུས་ག་ལ་ང་ཚོ་གྲོགས་ངན་པ་ཟེར་མཁན་དེ་ག་རེ་ཟེར་ན་རྣམ་པ་དེ་ཕན་པའི་རྣམ་པ་ཡིན་པ། རང་ལ་ཅིག་ནི་འཛོམས་པའི་རྣམ་པ། ཕན་བཏགས་པའི་རྣམ་པ། འོ་དེ་འདྲའི་གི་དཔེ་ཅིག་ནི་ཡིད་དུ་འོང་བའི་རྣམ་པ་ཡིན་པ་ལ། ཨ་ནི་དོན་ཐོག་ནས་ཨ་ནི་རང་གི་རྒྱུད་ཀྱི་ཉོན་མོངས་འཕེལ་བར་བྱེད་པ། རང་རྒྱུད་ཀྱི་ཐོས་བསམ་སྒོམ་གསུམ་བྱ་བ་ཉམས་འགྲོ་བ། ཨ་ནི་གནས་སྐབས་དང་མཐར་ཐུག་གང་གི་སྡུག་ལ་སྦྱར་འགྲོ་ཡ། མི་དགེ་བ་ལ་སྦྱར་འགྲོ་མཁན་ཕན་པའི་རྣམ་པ་ཅན་དེ་ལ་ནི་གྲོགས་ངན་པ་ལབ་དགོས་རེད་ད། ཨ་ནི་གྲོགས་བཟང་པོ་ཟེར་མཁན་དེ་དགེ་བའི་བཤེས་གཉེན་ཟེར་ཡ་དེ་ག་རེ་རེད། ཨ་ནི་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཡ་ཨ་ནི་རང་རྒྱུད་ལ་ཕན་བསྡད་མཁན། དཔེར་ན་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གོང་དུ་འཕེལ་བསྡད་མཁན། འཕེལ་བར་བྱེད་མཁན། རང་རྒྱུད་ཀྱི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་མར་འགྲིབ་པར་བྱེད་མཁན། མདོར་ན་དགེ་བའི་ཆོས་ཐམས་ཅད་གོང་དུ་སྤེལ་བར་བྱེད་མཁན། མི་དགེ་བའི་ཆོས་ཐམས་ཅད་འགྲིབ་པར་བྱེད་མཁན་གྱི་ཨ་ནི། དེ་འདྲའི་གི་གང་ཟག་འམ་དེ་འདྲའི་གི་ཆོས་ཅིག་ལ་ཡ་ནི་གྲོགས་བཟང་ཟེར་གི་རེད། གྲོགས་བཟང་པོ། ཨ་ནི་དགེ་བའི་བཤེས་གཉེན་ཟེར་ན་འགྲིག། འོ་དེ་གསུང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ཡོད་སྤྱིར་བཏང་གྲོགས་ངན་པ་ཡིན་ན་ཡང་། ཨ་ནི་གུང་ཐང་གི་བསླབ་བྱ་ནང་ཡོད་པ་ནང་བཞིན་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འོང་ཞིང་གསུངས་རེད། ང་ཚོ་ལ་སྡིག་པའི་གྲོགས་པོ་ཟེར་ཡ་དེ་ཡིན་གཅིག་མིན་གཉིས་མགོ་ལ་རྭ་ཅོ་ཡོད་མཁན། མཆེ་བ་གཙིགས་བསྡད་མཁན། ཞེད་སྣང་ཚ་པོ། ཨ་ནི་སོ་སོ་ཡིད་དུ་མི་འོང་བ། དེ་འདྲའི་རྣམ་པ་ཡོད་མ་རེད་གསུང་གི་རེད། སྡིག་ཅན་ཡིན་ཞེས་ཨ་ནི་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འོང་གསུངས་རེད། དེ་འདྲ་ཡིན་ཙང་ང་ཚོ་ལ་སྡིག་པའི་གྲོགས་པོ་ཟེར་མཁན་དེ་སྤང་དགོས་ཡ་གི་གྲོགས་ངན་པའམ་སྡིག་པའི་གྲོགས་པོ་དེ་ག་རེ་ཟེར་ན། ང་རང་ཚོ་ནམ་རྒྱུན་གང་ཟག་ཅིག་ཡིན་ན་རེད། རང་གི་ནང་གི་ཆོས་ཅིག་ཡིན་ན་རེད། ཕན་པའི་རྣམ་པ་ཅན་ཅིག་ཡོད་རེད་ཟེར། གྲོགས་ངན་པ་དེ་ཕན་པའི་རྣམ་པ་ཅན། ཨ་ནི་ག་ལེ་ག་ལེ་ལས་དོན་ཐོག་ལས་ཨ་ནི་སོ་སོ་གི་རྒྱུད་ཀྱི་ཨ་ནི་དགེ་བ་ཐམས་ཅད་ཉམས་པར་བྱེད་མཁན། མི་དགེ་བ་ཐམས་ཅད་འཕེལ་བར་བྱེད་མཁན། སྡིག་ལ་སྦྱར་འགྲོ་མཁན། ཨ་ནི་ཕན་པའི་རྣམ་པ་ཅན་གྱི་གང་ཟག་ཅིག་ལ་ཨ་ནི་གྲོགས་ངན་པ། འོ་དེ་སྤང་དགོས་རེད་གསུངས་རེད། ད་ང་ཚོ་གྲོགས་སྤང་ཟེར་དུས་སྒང་ལ་ཨ་ནི་དེ་འདྲའི་གི་གང་ཟག་ཅིག་གལ་སྲིད་ཡོད་པ་ཡིན་ན། སྤང་སྟངས་ག་འདྲ་རེད་ཟེར་ན་ཨ་ནི་རྦད་དེ་ཁོ་ལ་ཡ་རྒྱ་འདྲེ་རྒྱག། ཁོ་ལ་དཔེ་བློས་བཏང་། ཁོ་དང་དཔེ་དེ་འདྲའི་བྱེད་པའི་སྐད་ཆ་མ་རེད། དབུ་མ་བཞི་བརྒྱ་པ་ནང་ལ་གསུངས་པ་ནང་བཞིན་རེད། ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་། ཉོན་མོངས་དང་བྲལ་གང་ཟག་མེད་གསུངས་པ་རེད་བ། ང་ཚོ་སྡིག་གྲོགས་སྤང་སྟངས་དེ། དེ་འདྲའི་སོ་སོ་ལ་ཐོས་བསམ་སྒོམ་གསུམ་ཉམས་པར་བྱེད་མཁན། ཉོན་མོངས་དུག་གསུམ་འཕེལ་བར་བྱེད་མཁན། དགེ་བ་ཉམས་པར་བྱེད་མཁན་གྱི་གྲོགས་ངན་པ་ཅིག་ངོས་བཟུང་ཚར་དུས། ཨ་ནི་གང་ཟག་དེ་ལ་དགྲ་ལྟ། གང་ཟག་དེ་ལ་དཔེ་བློས་བཏང་། འོ་དེ་འདྲའི་གི་གྲོགས་ངན་པ་སྤངས་པའི་སྐད་ཆ་མ་རེད། གང་ཟག་དེའི་རྒྱུད་ཀྱི་ཉོན་མོངས་པ་དང་ཨ་ནི་གང་ཟག་གཉིས་དེ་དབྱེ་བ་ཕྱེ། དབྱེ་འབྱེད་བཏང་། ཨ་ནི་ཁོ་རང་གི་བསླབ་བྱ་ཡིན་ན་ཡང་བསླབ་བྱ་ངན་པ་དེ་རང་གིས་མ་ཉན་པ་དང་དེའི་དབང་དུ་མ་འགྲོ་བ་དང་། ཨ་ནི་མ་གཏོགས་གང་ཟག་དེ་ལ་སྙིང་རྗེ་ལྟ། རེད་བ། གང་ཟག་དེ་གི་བསླབ་བྱ་ངན་པ་དེ་ལས་ཁོ་ཕར་དང་དུ་མ་བླང་བ་བྱེད། དེ་གི་གཞན་དབང་དུ་མ་སོང་བ་བྱེད། ཨ་ནི་དེ་འདྲའི་ཉོན་མོངས་དེ་ལ་དགྲ་ལྟ། གང་ཟག་དེ་ལ་གཉེན་འདྲ་མ་སོང་ན་ལྟ་ཐུབ་ན་ཨ་ནི་གྲོགས་ངན་སྤངས་པ་ཟེར་ཆགས་དགོས་རེད། གྲོགས་ངན་སྤང་ལུགས་སྤང་སྟངས་དེ་འདྲ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་དེ་འདྲ་ཚིག་ཁོ་རང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན། ད་གྲོགས་ངན་པ་དེ་ལ་ཡ་ཕྱི་ཡི་གྲོགས་ངན་པ་གཅིག་དང་ནང་གི་གྲོགས་ངན་པ་ཟེར་གཉིས་ཡོད་རེད། ཕྱི་ཡི་གྲོགས་ངན་པ་ཟེར་ན་ད་དེ་འདྲའི་རང་ཉིད་ཀྱི་ད་ལྟ་ཞུས་པ་ནང་བཞིན་དེ་ལག་ལེན་སོ་བདུན་མ་ཁོ་རང་ལ་ཡོད་པ་ནང་བཞིན་བྱས་ཏེ། འོན་ཏེ་གང་དང་འགྲོགས་ན། དེ་འདྲ་ཟེར་འདུག་བ། ག་རེ་ཟེར་ཏེ། འོན་ཏེ་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། སྐྱེ་བོ་གང་ཞིག་དང་མཉམ་དུ་འགྲོགས་འདྲིས་བྱེད་པའི་ཚེ། གང་དང་འགྲོགས་ན་དུག་གསུམ་འཕེལ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་མོངས་པ་དུག་གསུམ་དེ་ཡར་འཕེལ་བར་བྱེད་མཁན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། དུག་གསུམ་དེ་འདོད་ཆགས་ཀྱི་དུག་ཞེ་སྡང་གི་དུག་གཏི་མུག་གི་དུག་འདོད་ཆགས་ཞེ་སྡང་གཏི་མུག་གི་དུག་ཡར་འཕེལ་བར་བྱེད་མཁན། རང་གི་རྒྱུད་ཀྱི་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཉམས་པར་བྱེད་མཁན། ཐོས་བསམ་སྒོམ་གསུམ་གྱི་ཆོས་ཕྱོགས་ནས་སློབ་སྦྱོང་བྱེད་ཡ་གཞུང་ལུགས་ཐོས་པ་དང་། ཐོས་ཟེར་དུས་སྒང་ལ་དཔེ་ཆ་སློབ་སྦྱོང་བྱེད་པ་དེ་རེད། འོ་ཡ། བསམ་པ་ཟེར་དུས་ཐོས་པའི་དོན་དེ་ཨ་ནི་བརྟག་དཔྱད་བྱས་ནས་བསམ་རྒྱུ་གི་གཏན་ལ་འབེབས་པ། སྒོམ་ཟེར་དུས་ཀྱི་གང་གཏན་ལ་འབེབས་བཞག་ནས་ཚད་མས་གྲུབ་པའི་དོན་དེར་རང་གིས་ཡང་ཡང་བསྒོམས་ནས་སེམས་ལ་འདྲིས་པར་བྱེད་པ། དེ་འདྲ་དེ་ལས་ཐོས་བསམ་སྒོམ་གསུམ་ད་དེ་གས་དེ་མར་ཉམས་བཅུག་མཁན། ཨ་ནི་སོ་སོ་རྒྱུད་ཀྱི་བྱམས་དང་སྙིང་རྗེ་མེད་པ་བྱེད། བྱམས་པ་དེ་སྙིང་རྗེ་ཕྲན་བུ་ཡོད་བསྡད་པ་དེ་དེ་ཁོང་ཁྲོ་ཡར་བསླངས། ཕྲག་དོག་འགྲན་སེམས་ཡར་བསླངས་ནས་ཨ་ནི་བྱམས་དང་སྙིང་རྗེ་དེ་འདྲ་མེད་པ་བྱེད་མཁན། ཨ་ནི་དེ་འདྲའི་གི་གང་ཟག་ཅིག་བྱུང་ན་དེར་གྲོགས་ངན་པ་རེད་གསུང་དགོས་རེད། འོ་དེ་དེ་འདྲའི་གི་ཨ་ནི་ཚིག་ཟིན་པ་ནང་བཞིན་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་བྱེད་པའི། བྱམས་དང་སྙིང་རྗེ་མེད་པར་རྒྱུ་བྱེད་པའི། གྲོགས་ངན་སྤང་བ་ཟེར་དེ་འདྲའི་གི་ཨ་ནི་ཕྱིའི་གང་ཟག་ཅིག་ཡོད་ན་སོ་སོ་གི་ཕྱིའི་གྲོགས་ངན་པ་དེ་རེད། དེ་སྤང་ཡ་དེ་ངས་ད་གིན་ལབ་ཡིན་པ། དེ་ལ་ཡ་དགྲ་ལྟ་བ་དང་དེ་ལ་དེ་འདྲའི་གང་ཟག་ལ་སྐྱོན་ལྟ་བ་དེ་འདྲ་མ་ཡིན་པ་བྱས། གང་ཟག་དེའི་རྒྱུད་ཀྱི་ཨ་ནི་བྱ་བ་ལ་གདོང་ལེན་བྱས། བྱ་བ་ངན་པ་དེ་ལ་གདོང་ལེན་བྱས། ཁོའི་རྒྱུད་ཀྱི་ཉོན་མོངས་དེ་ལ་ཡ་སྐྱོན་བཏགས། གང་ཟག་དེ་ལ་ཨ་ནི་སྙིང་རྗེ་སྒོམ། གང་ཟག་དེ་གི་བསླབ་བྱ་ངན་པ་གི་དབང་དུ་མ་འགྲོ་བ། དེ་གི་གཞན་དབང་དུ་མ་ཚུད་པ་བྱེད་པ་དེ་ལ་ནི་གྲོགས་ངན་སྤང་ཟེར་ཡ་དེ་རེད། འོ་འདུག་སེ་བྱས། ད་དེ་ནི་ནང་གི་གྲོགས་ངན་པ་ཟེར་ཡ་དེ་ང་ཚོ་ཉོན་མོངས་པ་དེ་ཚོ་ལ་ཟེར་གྱི་ཡོད་རེད། ནང་གི་གྲོགས་ངན་པ་དེ་ཉོན་མོངས་པ་དེ་རེད། ཉོན་མོངས་པ་རྒྱས་པ་ཕྱེ་བ་ཡིན་ན་ཨ་ནི་ཉོན་མོངས་84000་ལབ་དགོས་རེད། ཚང་མ་སོ་སོ་གི་གྲོགས་ངན་པ་རེད། ཉོན་མོངས་ལ་གྲོགས་ངན་ལབ་དགོས་ག་རེ་རེད་ཟེར་ན། ཉོན་མོངས་ག་འདྲ་ཅིག་ཡིན་ན་ཡང་སོ་སོ་ལ་ཧོབ་དེ་ཁ་ཕན་པའི་རྣམ་པ་བརྗོད་རེད་ཁོ། ར་ཉོན་མོངས་ག་རེ་ཅིག་ནི་སོ་སོ་ལ་ཕན་པའི་རྣམ་པ་ཅིག་དང་སོ་སོ་ལ་ཉེན་ཁ་ཡོད་དེ་ངས་སོང་འདྲ། སོ་སོ་གི་ཅིག་བྱ་བ་སྒྲུབ་པ་ལ་དེ་མེད་དུ་མི་རུང་བ་སོང་འདྲ་ཅིག་མཐོང་དེ་ཡ། དང་དུ་བླང་དགོས་ཡ། དེ་འདྲའི་ནང་གི་ཉོན་མོངས་པ་དེ་ཕན་པའི་རྣམ་པ་རང་མཐོང་གི་རེད། ང་ཚོ་འདོད་ཆགས་ཡིན་ན། སོ་སོ་ལ་དོན་དུ་གཉེར་ཡག་གི་ཅ་ལག་ཡིན་ན་དངོས་པོ་ཡིན་ན་མི་ཡིན་ན། ག་འདྲ་ཅིག་ཡིན་ན་ཡང་། སོ་སོ་ལ་ཕན་པའི་རྣམ་པ་ཅིག་ཤར་འོང་འགྲོ། ཕན་ཐོགས་ཧ་ཅང་རྒྱ་ཆེན་པོ་ཅིག་ཚད་ལས་བརྒལ་བ་ཅིག་མཐོང་འོང་རེད། དེ་ལས་འདོད་ཆགས་ལབ་དགོས་རེད། ཁ་ལག་འདྲ་ཅིག་ནས་ཁ་ལག་དེ་ཁོ་བརྒྱ་ཆ་འདྲ་ཅིག་10་འདྲ་ཅིག་ཞིམ་པོ་ཡིན་ན་ཡང་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་ཨ་ནི་དཔེ་ཚད་ལས་བརྒལ་བ་ཞིམ་པོ་མཐོང་བཞག་པ་རེད། ཨ་ནི་ཨ་རག་བཏུང་མཁན་ཅིག་ན་ཨ་རག་ལ་འདོད་ཆགས་ཅིག་སྐྱེས་སོང་ན་ཨ་རག་གི་བྲོ་བ་དང་ཁོ་གང་ས་ཅི་ཐད་ནས་ཁོ་རང་གི་དངོས་ཡོད་གནས་ཚུལ་དེ་ལས་ཡར་བརྒལ་ནས། ཨ་ནི་སོ་སོ་ཡིད་དུ་འོང་བ། ཕན་པའི་རྣམ་པ་ཅིག་མཐོང་འགྲོ་དུས་ཨ་ནི་དེ་ནས་སེམས་མ་ཐུབ་པ་བྱས། ཡོན་ཏན་མིན་པ་ལ་ཡོན་ཏན་སྒྲོ་བཏགས་ནས་ཨ་ནི་དེ་ལ་ཡ་སྲེད་པ་ཞུགས་འགྲོ་གི་རེད། མ་གཏོགས་དཔེར་ན་ང་ཚོ་ཆང་རག་འདྲ་ཅིག་ཆ་བཞག་ན་ཆང་རག་ལ་དགའ་བསྡད་ཀྱི་ཡིན་ན་ཆང་རག་ལ་འདོད་ཆགས་དེ་བཀག་ཆོག་ཆོག་ཡོད་མ་རེད། ཆང་རག་གི་ཉེས་པ་མཐོང་གི་རེད། ར་བཟི་ཚར་དུས་མགོ་ལོག་བཙལ་བསྡད་པ་ད་ཅིག་མང་པོ་ཅིག་མཐོང་གི་རེད། ད་མི་འཐུང་བསམ་པ་ཡོང་གི་རེད་དེ། ཡུལ་དངོས་པོ་ཁོ་རང་སྟེང་དུ་ཡོན་ཏན་སྒྲོ་བཏགས་པ་དེ་བཀག་མ་ཐུབ་ཕྱིན་ཆད་ལ། ཨ་ནི་འདི་ལ་ཆགས་པ་དེ་བཀག་ཐུབ་ཀྱི་ཡོད་མ་རེད། དེ་ནས་ཚོ་ཡུལ་ཁོ་རང་ཡིད་དུ་འོང་ཚད་ལས་བརྒལ་བ་སྒྲོ་བཏགས། ཨ་ནི་ཡིད་དུ་འོང་བ་ཧ་ཅང་ཚབས་ཆེན་པོ་ཅིག་བཟོས། ཨ་ནི་དེ་བཀག་མ་ཐུབ་པ་དེ་ལྟུང་ཤོར་འགྲོ་གི་རེད། གལ་སྲིད་ཡུལ་གྱི་སྟེང་དུ་དཔྱད་པ་བྱས་ནས། ཨ་ནི་དངོས་ཡོད་གནས་ཚུལ་གཏན་ལ་འབེབས་ཐུབ་ན་ཨ་ནི་ཁོ་ཆགས་པ་བྱེད་ཡག་གི་རང་བཞིན་གྱི་ཆགས་པ་མི་བྱེད་མཁན་ཆགས་འགྲོ་གི་རེད། དཔེར་ན་ཨ་རག་ཞིམ་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ད་དེ་ལས་ཞེ་པོ་ཅིག་ཕན་པའི་རང་བཞིན་དེ་ཞིམ་པོ་ཡིན་པ་དང་ཞེ་པོ་ཡིན་དྲན་བསྡད་ན་དེ་ལ་དུག་འདྲ་ཅིག་བརྒྱབ་པ་མཐོང་སོང་ན། ཨ་ནི་དེ་ལམ་སང་བཀག་ཐུབ་ཀྱི་རེད་པ་ཁོ། ཡུལ་གྱི་སྟེང་དུ་ཁོ་ཕ་གི་ལས་ཡིད་དུ་འོང་བ་དེ་ཁ་ཁོ་དུག་འདྲ་ཅིག་བརྒྱབ་པ་ཤེས་སོང་ན། ཨ་ནི་དེ་བཀག་ཐུབ་ཀྱི་རེད་མ་གཏོགས་ཨ་རག་གི་བཏུང་ནས་ཉེས་པ་དེ་མཐོང་གི་ཡོད་རེད། ཡིན་ནའི་ཨ་རག་བཀག་ཐུབ་ཀྱི་མ་རེད། ཡང་ཨ་རག་དེ་ལྷན་སྐྱེས་མིན་བཏུང་འགྲོ་གི་འདུག་བ། ཨ་རག་བཏུང་ནས་ན་ཚ་སྐྱེ་གི་ཡོད་པ་ག་རེ་སྐྱེ་གི་ཡོད་པ་མཐོང་ན་ཡང་ཨ་རག་གི་བྲོ་བ་དེ་ལ་སྒྲོ་བཏགས་ཚར་བ། དེ་སྒྲོ་བཏགས་དེ་ནི་བཀག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ཡུལ་གྱི་དངོས་པོ་འདི་གནས་ཚད་ལས་བརྒལ་བའི་ཡིད་དུ་འོང་བ་ཅིག་བློ་གིས་བཟོས་བཞག་པ་རེད། དེ་འདྲའི་སྐྱེས་དེ་ཕན་པའི་རྣམ་པ་ཅིག་རང་བཞིན་གནས་པ་རེད། ཁོ་ཨ་རག་ཡིན་ན་ཡང་སོ་སོར་ཕན་པའི་རྣམ་པ་ཅིག་ ཁོ་འཐུང་ན་དྲོད་ཁུག་གི་འདུག་དེ་ཁུག་ན་སངས་པོ་ཆགས། དེ་ཁུག་ན་སྐྱིད་པོ་འདུག་ཟེར། དེ་ཞིམ་པོ་འདུག་ཟེར། ཚིམ་པོ་འདུག་བསམ་པའི་བློ་དེ་འདྲ་ཅིག་གིས་ཨ་ནི་ཁོ་སོ་སོ་ལ་ཕན་པའི་རྣམ་པ་ཅིག་སླེབས་ཡོང་རེད་བ། དེ་སུས་བཟོས་ཤག་རེད། སོ་སོ་གཅིག་གི་འདོད་ཆགས་དེ་གིས་བཟོས་ཤག་རེད། ཆགས་པ་དེ་གིས་རེད་བ། སོ་སོ་ཅ་ལག་དངོས་པོ་ཡིན་ན་ཡང་དོན་དུ་གཉེར་བའི་འདོད་ཆགས་དེ་སོ་སོ་ལ་ཨ་ནི་རྒྱུ་དཔལ་འབྱོར་བཟོ་ཡག་གི་ཁོ་རེ་ཕན་པའི་རང་བཞིན་གྱིས་མཐོང་། འོ་དེ་གིས་ད་དོན་ངོ་མ་ལ་དུ་ཕན་གྱི་ཡོད་མ་རེད། དེ་ཚོ་ཚང་མ་གནོད་པའི་རང་བཞིན་རེད། ཨ་ནི་ཁོང་ཁྲོ་ཡིན་ན་ཡང་ང་ཚོ་ཕན་པའི་རྣམ་པ་ཡོང་གི་རེད་ཟེར། གྲོགས་ངན་པ་རེད། དེ་གི་གཞན་དབང་དུ་འགྲོ་དགོས་ཡ་ག་རེ་རེད། ཕན་པའི་རྣམ་པ་མཐོང་ཤག་རེད་ང་ཚོ་གི། མི་ཁོང་ཁྲོ་ཏོག་ཙམ་ལངས་མཁན་བརྗོད་ན་ཨ་ནི་དགྲ་བཀག་ཐུབ་ཀྱི་འདུག་དགྲ་བཀག་ཡ་རེད་བསམ་པའི་ཨ་ནི་གཅིག་ཕན་པའི་རྣམ་པ་ཅིག་ཤར། ཨ་ནི་ཁོང་ཁྲོ་དང་དུ་བླངས་བཞག་པ་རེད་བ། ཁོང་ཁྲོ་ལངས་ནས་མི་ལ་ཅིག་ཚིག་རྩུབ་པོ་ལབ་ཐུབ་ཡ། ཁ་གཏད་བཅག་ཐུབ་ཡ། ད་ཅིག་བཟོ་ཐུབ་ཡ་ཅིག་གི་རྣམ་པ་མཐོང་། ཨ་ནི་དེ་མཐོང་བྱས་ནས་ནི་ཁོང་ཁྲོ་གི་གཞན་དབང་དུ་སོང་། ཨ་ནི་ཚིག་རྩུབ་པོ་སྨྲ་འགྲོ་ཡ། ཁོང་ཁྲོ་ལ་བརྟེན་ནས་གཞན་ལ་གནོད་པ་བྱེད་འགྲོ་ཡ། དེ་ཚང་མ་ལོ་སོ་སོ་ལ་ཕན་པའི་རྣམ་པ། གྲོགས་ངན་པ་ཟེར་ཡ་དེ་ཕན་པའི་རྣམ་པ་ཅིག་ཤར། དོན་ངོ་མ་ལས་དུས་སོ་སོ་ལ་གྱོང་སྤྲད་དེ་ངས་དེ་ལ་སྡིག་གྲོགས་ཟེར་ཡོད་རེད་བ། ནང་གི་སྡིག་པའི་གྲོགས་པོ་དེ་དེ་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཆགས་དགོས་རེད། ད་ང་ཚོ་དེ་ཚོ་ཕན་པའི་རྣམ་པ་ཤར་བ་མ་ཚད་དེ་དང་དུ་བླངས། དེ་གི་གཞན་དབང་དུ་ཕྱིན་པ་རེད། ཨ་ནི་གྲོགས་ངན་གྱི་དབང་དུ་སོང་བ་རེད། དེ་ནས་ཨ་ནི་སོ་སོ་ཉོན་མོངས་པ་གཞན་དབང་དུ་སོང་། དེ་གི་མཇུག་འབྲས་དེ་ལ་ཡ་ཨ་ནི་དཔེ་དེ་ཆོས་དང་འབྲེལ་ནས་བཤད་པ་ཡིན་ན་ཨ་ནི་ངན་སོང་གསུམ་ལ་སོགས་པ་སྡུག་བསྔལ་མུ་མཐའ་མེད་པ་ནི་མར་ཟག་འགྲོ་ཡ་དེ་ཁོ་རེད། ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ཡང་ཆགས་སྡང་རྨོངས་གསུམ་ག་ཚོད་ཤུགས་ཆེན་པོ་ཡོད་ཀྱི་གང་ཟག་དེ་ལ་ཨ་ནི་དཔེ་ཚེ་འདི་ཉིད་རང་ལ་ཡ་ཨ་ནི་སོ་སོ་ཉོན་མོངས་དུག་གསུམ་གྱི་གྱོང་སྤྲད་ཡོང་བ་བྱེད། འདོད་ཆགས་དབང་གིས་ཁ་ལག་ཟ་སྟངས་མ་འགྲིག་ནས་ཚེ་འདི་ལ་ན་ཚ་སྐྱེ་ཡོང་ཡ། ཞེ་སྡང་དབང་གིས་མི་ལ་ཡ་ཁ་གཏད་བཅག་དྲགས་ནས་དགྲ་མང་འགྲོ་ཡ། ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ཡང་གྲོགས་ངན་པ་ཏན་ཏན་ཆགས་བསྡད་ཡོད་རེད། རང་ཉིད་ཀྱི་ཕར་ལྟ་དུས་ཕན་པའི་རྣམ་པ་ཅིག་བྱེད། དོན་ངོ་མ་ལ་སོ་སོ་ལ་ནི་གྱོང་སྤྲད་དེ་ངེས་ཀྱི། ནང་གི་སོ་སོ་གི་བསམ་བློ་བཏང་སྟངས་མང་པོ་ཅིག་ལ་ནང་གི་དགྲ། ནང་གི་གྲོགས་ངན་པ། སྡིག་གྲོགས་སྤང་ཟེར་སྤང་དགོས་ཡ་གཙོ་བོ་དེ་ཆགས་ཡོད་རེད། ཐ་ན་ང་རང་ཚོ་གི་ཁོང་ཁྲོ་ཡིན་ན་ཡང་དངོས་གནས་བྱས་པ་ཡིན་ན། ཁོ་ག་རེ་ཟེར་གི་རེད། ཁོ་ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ཡང་ཁོང་ཁྲོ་ཚ་པོ་གི་མི་དེ་ལ་གྲོགས་ཉུང་བ་རེད་བ། ན་ཚ་མང་བ། བདེ་ཐང་ཉུང་བ། སེམས་ཞི་བདེ་ཉུང་བ། འོ་དེ་འདྲ་བྱས་ནས་ཚན་རིག་པ་གིས་ལབ་གི་འདུག་བ། ཁོང་ཁྲོ་མང་པོ་ལངས་ཏེ་ངས་འདིར་ཀན་སར་ན་ཚ་ན་ཡ་དང་ཚེ་ཐུང་འགྲོ་ཡ་དང་། མི་ཚོ་ར་འཕྲོད་བྱུང་ནས་གསུང་གི་འདུག་བ། འོ་དེ་ཏན་ཏན་ཆགས་ཡོད་རེད་དེ། གྲོགས་ངན་པ་གིས་སོ་སོ་ལ་ཕན། མཇུག་འབྲས་འདྲ་དེ་ངན་པ་ཡོང་མཁན། ཕན་པའི་རྣམ་པ་ཅན་ཟེར་བཏང་ནས་གྲོགས་ངན་པ་ལབ་དགོས་རེད་ད། ཁོང་ཁྲོ་ལ། འདོད་ཆགས། ཨ་ནི་ང་རྒྱལ་ལ་སོགས་པ་ད་སོ་སོ་ཁྱོད་ཀྱི་ཉོན་མོངས་ག་འདྲ་ཅིག་ན་དེ་ཚང་མ་ལ་གཅིག་པ་རེད། ད་ང་ཚོ་དེ་གྲོགས་ཡིན་པ་གི་རྣམ་པ་ཤར། ཨ་ནི་ངན་པ་ཡིན་པ་དེ་མ་མཐོང་བ་ཡིན་ཙང་ཨ་ནི་ཉོན་མོངས་དང་དུ་བླངས་བཞག་པ་རེད་བ། ང་ཚོ་ཉོན་མོངས་དང་དུ་བླང་དགོས་རེད་ད། ད་ཁོང་ཁྲོ་འདྲ་ཅིག་ལངས་ནས་ཁ་གཏད་དེ་བཅག་ཐུབ་ན་ད་ཡག་པོ་བྱུང་སོང་། དེ་ངས་ཕན་པོ་ལབ་ཡོད། ཏག་ཏག་བཟོས་ཡོད་བསམ་པ་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་པ་རེད། ཉོན་མོངས་ཀྱི་རྒྱབ་སྐྱོར་བྱས་པ་རེད། ཉོན་མོངས་ཀྱི་ཁ་ལ་ཉན་པ་རེད། ད་ཉོན་མོངས་ལ་ཉོན་མོངས་ངོས་བཟུང་། དེ་ལ་སྐྱོན་བཏགས་ཐུབ་ན། ཨ་ནི་ཉོན་མོངས་ལ་ཡ། གལ་ཏེ་ཉོན་མོངས་དེ་བཀག་མ་ཐུབ་ནས་རྒྱུད་ལ་བྱུང་བ་ཡིན་ན་ཡང་དེ་གཞན་དབང་དུ་མ་འགྲོ་བ་དགོས་རེད། ཁོང་ཁྲོ་ལངས་ས་སྤང་ཐུབ་ཀྱི་མ་རེད། འདོད་ཆགས་ལངས་ས་སྤང་ཐུབ་ཀྱི་མ་རེད་དེ། ཁོང་ཁྲོ་འདོད་ཆགས་ཀྱི་སྐྱེས་པའི་གཞུག་གུ་དེ་ལ་ཡ་བརྟག་དཔྱད་བྱེད་ཐུབ་དགོས་རེད། ཨ་ཁ་ད་ང་ལ་ཁོང་ཁྲོ་ལངས་སོང་། དེ་འགྲིག་མ་སོང་། ད་དགེ་རྩ་བཅོམ་སོང་། ཨ་ནི་འདོད་ཆགས་སྐྱེ་གི་འདུག་དེ་འགྲིག་མ་སོང་བསམ་པས་ཉོན་མོངས་དེ་སྐྱེས་པ་དེ་བཀག་མ་ཐུབ་ནས་སྐྱེས་པའི་འོག་ཏུ་ཁོ་ལ་རྒྱབ་སྐྱོར་མ་འགྲོ་ཡ་ཅིག་དང་དུ་མ་བླང་བ་ཅིག་ངེས་པར་དུ་དགོས་རེད། ད་ང་ཚོ་ཆོས་བྱེད་མཁན་ལ་རིམ་པ་དང་པོ་དེ། ཉོན་མོངས་གང་ག་མེད་པ་བཟོ་ཐུབ་མ་རེད་ཧོབ་དེ་ག། ཉོན་མོངས་མེད་པ་བཟོ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཟེར་དེ་ལས་སླ་པོ་མ་རེད། ཡིན་ནའི་ང་རང་ཚོ་དེ་ཆོས་སློབ་སྦྱོང་བྱེད་ཡག་གི་གྲུབ་འབྲས་དང་པོ་དེ་ག་རེ་དགོས་རེད་ཟེར་ན། ཉོན་མོངས་ལས་གཞན་དབང་དུ་མ་འགྲོ་བ། ཉོན་མོངས་དང་དུ་མ་བླང་བ་ཅིག་དགོས་ཀྱི་རེད། བཀག་མ་ཐུབ་ན་ཡང་བཀག་ཐུབ་ཀྱི་མ་རེད་དེ། ཉོན་མོངས་སྐྱེས་ཚར་དུས་འགྱོད་པ་སྐྱེ་ཤེས་མཁན་ཅིག་དགོས་རེད་དེ་ལ། ད་ང་ཕྲག་དོག་ལས་ཀྱི་འདུག་ཡག་པོ་མ་རེད། འདོད་ཆགས་སྐྱེ་གི་འདུག་ཡག་པོ་མ་རེད། ཁོང་ཁྲོ་སྐྱེས་སོང་དེ་ཡག་པོ་མ་རེད། ཆོས་དང་འབྲེལ་ནས་བཤད་པ་ཡིན་ན་སྐྱེ་བ་རྗེས་མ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 ་ལ་ཉོན་མོངས་བག་ཆགས་དབང་གིས་འཁོར་བ་ལ་འཁོར་དགོས། སྡུག་བསྔལ་མུ་མཐའ་མེད་པ་སྤྲད་དགོས་རེད། ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ཉོན་མོངས་དུག་གསུམ་གྱི་ཚེ་འདི་རང་ལ་ཡ། ཉི་མ་གཅིག་གི་འཚོ་བ་ཁོ་རང་ནང་ལ་ཡ་ཨ་ནི་ཉོན་མོངས་དུག་གསུམ་གྱིས་སོ་སོ་མི་སྐྱེ་བ་བཟོ་དགོས་རེད། འཁྲུག་པ་བཟོ་དགོས་རེད། ཚང་མ་མགོ་ལོག་བཙལ་མཁན་དེ་ཉོན་མོངས་དུག་གསུམ་དེ་ཆོས་དང་མ་འབྲེལ་བའི་ཉེས་པ་དེ་ཡ་ཚེ་འདི་དེ་རིང་ཁ་ཐུག་ཁ་ཐུག་ལྟ་ཐུབ་ཀྱི་རེད་བ། དེ་ལྟ་ནས་ཉེས་པ་མཐོང་དེ་དང་དུ་མ་བླང་བ་ཅིག་དེ་ལྟ་མ་འོངས་པ་དེ་ངའི་དབང་དུ་མི་འགྲོ་བ་བསམ་པ་ཅིག་ཚོད་འཛིན་བྱེད་ཐུབ་པ་ཅིག་དེ་རིང་ཁོང་ཁྲོ་ཅིག་ལངས་པ་ཡིན་ན་ཁོང་ཁྲོ་ལངས་ཚར་བ་རེད། སྤང་ཐུབ་ཡོད་མ་རེད་དེ། ཁོང་ཁྲོ་ལངས་པའི་ཞོར་དུ་དེ་གྲོགས་ངན་པ་རེད། དེ་ཡག་པོ་བྱུང་མ་སོང་། ཆོས་དང་འབྲེལ་བ་ཡིན་ན་ནི་དགེ་རྩ་སྐྱོང་དྲག་འདུག་ སྐྱེ་བ་རྗེས་མ་ཁོང་ཁྲོ་གི་འབྲས་བུ་ལ་བརྟེན་ནས་མི་གཟུགས་མི་མཛེས་པ་སྐྱེ་ཡ་རེད། རྣམ་དཔྱོད་མེད་པ་ཆགས་འགྲོ་ཡ་རེད། ངན་སོང་ལ་སྐྱེ་ཡ་རེད། ཆོས་དང་མ་འབྲེལ་བའི་ཤེས་པ་ཡིན་ན་ཡང་ཁོང་ཁྲོ་ལངས་པ་ཡིན་ན་འཕྲོད་བསྟེན་ལ་གནོད་པ་རེད། མི་གཞན་དག་ནི་གྲོགས་པོ་མང་པོ་མེད་པ་བཟོ་ཡ་རེད། མི་ཡིད་ཆེས་བརླག་ཡ་རེད། དེ་འདྲ་བྱུང་སོང་བསམ་ནས་ནི་ཁོང་ཁྲོ་ལངས་པའི་འོག་ཏུ་དེ་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན་ཁོང་ཁྲོ་དེ་གཞུག་མ་ལངས་ཏིས་དཀའ་བ། གལ་སྲིད་ལངས་པ་ཡིན་ན་ཏོག་ཙམ་ཆུང་རེད། དེ་མ་ཐག་ནས་ཁོ་ལ་གཉེན་པོ་ཡང་ནས་ཡང་དུ་བསྟེན་པ་ཡིན་ཙང་། ཨ་ནི་གྲོགས་ངན་སྤངས་ཟེར་ཡ་སྤང་སྟངས་དེ་རེད། ང་ཚོ་དེ་འདྲའི་གི་ཆོས་ལ་བློ་སྦྱོང་མ་བྱས་པ་ཅིག་ཉོན་མོངས་ལ་ཉོན་མོངས་ངོས་མ་བཟུང་བ་ཅིག་ཁོང་ཁྲོ་ལ་ཁོང་ཁྲོ་ངོས་མ་བཟུང་བ་ཅིག་ཕན་པའི་རྣམ་པ་ཅན་རང་མཐོང་ནས་དེ་ལས་གཞན་དབང་དུ་སོང་དང་དུ་བླངས་རྒྱབ་སྐྱོར་བྱས་བཞག་པ་ཡིན་ན་ནི་ཉོན་མོངས་དེ་ཉིན་རེ་ཉིན་རེ་འཕེལ་འགྲོ་གི་ཡོད་རེད་ད། ཉིན་རེ་དང་ཉིན་རེ་འཕེལ་འགྲོ་གི་རེད། སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ང་ཚོ་ད་ལྟ་ཕལ་ཆེར་ཧ་ལམ་མ་བྱས་ན་ད་ཉོན་མོངས་གང་ག་དང་དུ་བླངས་བཞག་པ་རེད། ཉོན་མོངས་ཀྱི་དང་དུ་བླངས་ཟེར་དུས་ཉོན་མོངས་ཀྱིས་ག་རེ་ལབ་ནས་དེ་ལ་ཡང་སོ་སོ་དེ་ངོས་ལེན་བྱས་པ་རེད། རྒྱབ་སྐྱོར་བྱས་བཞག་པ་རེད། ཡང་ཁོང་ཁྲོ་ལངས་ནས་ཁོང་ཁྲོ་ལངས་བྱུང་། དེ་རེད་ཚིག་ནག་པོ་ཅིག་ལབ་རྒྱུ་བྱུང་། ཕན་པོ་བྱུང་བསམ་པ་རེད་ད། ཉེས་པ་མ་བཏང་བ་ཅིག་དེར་རྒྱབ་སྐྱོར་བྱས་སོང་ཨ། ཨ་ནི་ཉོན་མོངས་ཚོ་དང་དུ་བླངས་བཞག་པ་རེད། ད་མདོར་བསྡུས་ན་ཉོན་མོངས་84000་གི་ཁ་ལ་ཉན་པ་རེད། བསླབ་བྱ་ར་མ་ཟེར་ན་ཉན་དེ་ཉན་བཞག་པ་རེད་ང་ཚོ་གི། ཉོན་མོངས་ཀྱིས་ག་རེ་ལབ་ན་དེ་ཉན་བཞག་རེད། ཅ་ལག་དངོས་པོ་རེ་ཅིག་ན་ཡིད་དུ་འོང་བ་འདུག་སོ། འོ་ད་ག་རང་འདུག་ལབ་ཀྱི་སོ་སོ་གིས་དེ་ལ་རྒྱབ་སྐྱོར་བྱེད། ཨ་ནི་ཉོན་མོངས་པ་དེ་གི་དབང་གིས་དེ་ཉོ་ཟེར་ནས་དེ་ཉོ། ཡང་དེ་མ་ཚད་པ་གཅིག་ཉོ་གཉིས་ཉོ་གསུམ་ཉོ་ད་གང་ལྟར་མི་ད་པའི་ཚད་ལས་བརྒལ་བ་ཅིག་ལ་ཕར་ཕྱིན། ཁོང་ཁྲོ་འདྲ་ཅིག་ཡིན་ན་ཕྲག་དོག་འདྲ་ཅིག་ཡིན་ན་འགྲན་སེམས་འདྲ་ཅིག་ཡིན་ན་ཞེ་སྡང་ལ་སོགས་པ་གི་ཁ་ལ་ཉན་པ་ཡིན་ན། ཨ་ནི་རྒྱན་སྤྲས་ཤོར་ཤོར་གི་བར་དུ་ཁོ་ཉོན་མོངས་ཀྱི་འཁྲིས་རེ་རེ་ནས་ཁོ་འགྲོ་ཆགས་པ་རེད། ང་ཚོ་དཔེ་དེ་ཁོང་ཁྲོ་ལངས་ཡག་གི་གཞི་འདྲ་དེ་ག་ཚོད་ཡོད་རེད་ཟེར་ན། ཀུན་ནས་མནར་སྲིད་པའི་གཞི་དགུ་ཟེར་ཡག་ཡོད་རེད། ཀུན་ནས་མནར་སྲིད་པའི་གཞི་དགུ་ཟེར་མཁན་དེ་ག་རེ་རེད། སོ་སོ་ཡིད་དུ་མི་འོང་བའི་གང་ཟག་གི་ཕར་ཉོན་མོངས་དབང་གིས་བཟོས་བྱས། རྣམ་རྟོག་གིས་ཕར་བཟོས། ཨ་ནི་ཁོས་ང་ལ་མ་འོངས་པར་གནོད་པ་བྱེད་ས་རེད། ཁོས་ད་ལྟ་ང་ལ་གནོད་པ་བྱེད་ཀྱི་འདུག་སྔས་མ་ང་ལ་གནོད་པ་བྱས་པ་རེད་ཟེར་དུས་དུས་སོང་། སྔས་མ་གནོད་པ་ཅིག་བྱས་ཡོད་པའི་དབང་དུ་བཏང་ནས་སྔོན་མ་གནོད་པ་བྱས་སོང་བསམ་ཡག་དེ་དྲན་རྒྱུ་ཡོད་མ་རེད། ཀུན་ནས་མནར་སྲིད་པའི་གཞི་གཅིག་རེད། ང་ལ་གནོད་པ་དེ་འདྲ་བྱས་མྱོང་རེད། སྔས་མ་བྱས་སོང་བསམ་དེ་ཡང་བསྐྱར་དྲན། ད་ལྟ་བྱེད་དགོས་ཡོད་ན་མེད་ན་གང་ཞིག་གང་ལྟར་བྱེད་ཀྱི་འདུག་བསམ་དྲན། མ་འོངས་པ་ཁོས་ང་ལ་གནོད་པ་བྱེད་ས་རེད་བསམ་དོགས་པ་ཅིག་ཟ། གནོད་པའི་གཅིག་བྱས་སོང་རེད། ཨ་ནི་ང་མ་ཚད་ངའི་གི་གྲོགས་སྤུན་ཀྱག་སྤུ་གུ། ཨ་ནི་སྤུན་ཀྱག་རང་གི་དགའ་ས་ཡག་ས་དེ་ཚོ་ལ་ཁོ་གནོད་པ་བྱས་མྱོང་ངེས་རེད་བསམ་གཅིག་བཏང་། འོ་ངའི་གི་དགའ་ས་ཡག་ས་དེ་སྤུན་ཀྱག་ལ་ཁོས་གནོད་པ་བྱེད་ཀྱི་འདུག་ཟེར་ནས་གནོད་པ་གཅིག་བརྒྱབ། མ་འོངས་པ་དེ་ཚོ་ལ་ཁོས་གནོད་པ་བྱེད་ས་རེད་བསམ་ནས། ང་ལ་མ་རེད་ད། ད་ངའི་གི་སོ་སོ་གི་གཉེན་ཉེ་ཚན་གཅིག་ལ་མ་འོངས་པ་གནོད་པ་བྱེད་ས་རེད་ཟེར་ནས་སྒྲོ་གཅིག་བཏགས། དྲུག་རེད་སོང་ཨ། སོ་སོ་གི་ཡིད་དུ་མི་འོང་གི་མི་དེ་ལ་ཁོས་གི་གནས་ང་ཕན་ཐོགས་ཀྱི་འདུག་ཟེར་ནས་མི་དགའ་བ་གཅིག་བྱེད། སོ་སོ་མི་དགའ་ས་མི་དེ་ལ་ཁོ་མི་དགའ་ས་ལ་ཕན་ཐོགས་ན་ང་འགྲིག་གི་ཡོད་མ་རེད་ཡང་། ཉོན་མོངས་པ་གི་ཆ་ཤས་རེད་བ། ཉོན་མོངས་ཁ་ལ་ཉན་གི་ཡོད་རེད་ཡང་། ཨོ་ངེད་ཀྱི་མི་དགའ་ས་མི་དེ་ལ་ཁོས་ཕན་ཐོགས་ཀྱི་འདུག་ཕན་ཐོགས་ཡོད་རེད་ཟེར་ངས་མ། དེའི་དབང་གིས་མི་དགའ་བ་ཆགས། ད་ལྟ་ཁོས་དེ་ཁོ་ལ་ཕན་ཐོགས་ཀྱི་འདུག་བསམ་ནས་གཅིག་གཉིས་པ་དང་། མ་འོངས་པ་ལ་ཁོ་ནི་དེ་འཆམ་པོ་བྱས་ནས་ཁོ་ལ་ཕན་ཐོགས་ས་རེད། སོ་སོ་མི་དགའ་ས་གཞན་ཚང་མ་ལ་ཨ་ནི་ཕན་ཐོགས་ན་མི་དགའ་བ་ཆགས། སྔས་མ་ཕན་བཏགས་སོང་ཟེར་ནས་མི་དགའ་བ་གཅིག་བྱེད། ད་ལྟ་ཕན་བཏགས་ཀྱི་འདུག་ཟེར་ནས་འདོགས་ཀྱི་འདུག་ཟེར་གྱི་མི་དགའ་བ་གཅིག་བྱེད། མ་འོངས་པ་ཕན་ཐོགས་པ་བྱེད་ས་རེད་ཟེར་ནས་མ་འོངས་པ་ལ་ཡང་ཆ་རྐྱེན་གསར་པ་གཅིག་བསམ་བློ་གཅིག་བཏང་། དེ་ལས་ཀུན་ནས་མནར་སྲིད་པའི་གཞི་དགུ་ཟེར་ཡ་དེ་རེད། ཁོང་ཁྲོ་ལངས་ཡག་གི་ཁོང་ཁྲོ་འབར་ཡག་གི་རྒྱུ་གང་ག་དེ་རེད་ད། དང་པོ་ཆ་ཤས་དེ་རེད་ཅིག་རེད་བསམ་བློ་ནང་ལ། ཁོས་ང་ལ་སྔོན་མ་གནོད་སྐྱེལ་སོང་། ད་ལྟ་གནོད་པ་སྐྱེལ་གི་འདུག་ཨ། མ་འོངས་པ་སྐྱེལ་ས་རེད། ངའི་གི་སྤུན་ཀྱག་ལ་ཁོས་གི་སྔོན་མ་ནས་གནོད་པ་བྱས་མྱོང་རེད་ད། ད་ལྟ་བྱེད་གི་འདུག་ཨ། མ་འོངས་པ་བྱེད་ས་རེད། ངའི་མི་དགའ་ས་གི་མི་ལ་ཁོས་ཕན་ཐོགས་གི་ཕན་ཐག་གི་ཕན་སྔོན་མ་ཕན་ཐགས་སོང་། ད་ལྟ་ཕན་ཐོགས་གི་འདུག་མ་འོངས་པ་ཕན་བཏགས་ས་རེད་ཟེར་ནས། དེ་འདྲའི་ཀུན་ནས་མནར་སྲིད་པའི་གཞི་དགུ་ཟེར་མཁན་གྱི་ང་རང་ཚོར་མཚམས་དེ་རེད། དེ་འདྲའི་བསམ་བློ་གི་ཁོར་ཡུག་བསྐྲུན་ཚར་ཡི་གཞུག་གུ་ལ་ཁོང་ཁྲོ་རང་བཞིན་མེད་པ་ལངས་གི་རེད། ཁོང་ཁྲོ་ལངས་ཡག་གི་གཞི་གང་ག་དེ་འདྲ་བཟོ་དུ་དགོས་རེད་བ། བསམ་བློ་རྣམས་སོ་སོ་གི་བཟོས་བཞག་འཇོག་རེད་རྐྱང་རྐྱང་རེད། ཡང་མ་རིགས་གཅིག་ནི་སྔས་མ་ནས་གནོད་སྐྱེལ་ཡོད་ན་འདྲ་མ་སྐྱེལ་ན་འདྲ་གནོད་སྐྱེལ་སོང་བསམ་པ་རེད། མ་གཏོགས་གནོད་སྐྱེལ་སོང་བསམ་པ་གང་ག་ལ་གནོད་སྐྱེལ་བའི་ཁྱབ་པ་ཡོད་མ་རེད་དོ། ཁ་ཤས་གནོད་སྐྱེལ་བ་ཡོད་སྲིད་ཀྱི་རེད་དེ། མ་སྐྱེལ་མ་ན་སྐྱེལ་སོང་བསམ་པ་བྱེད། ཨ་ནི་ད་ལྟ་ཡང་གནོད་སྐྱེལ་གྱི་ཡོད་མེད་ཤེས་ཀྱི་མ་རེད་དེ་གནོད་སྐྱེལ་གྱི་འདུག་དྲན་བཞག་པ་རེད་ད། སོ་སོ་ཕོག་ག་ཚོད་པ་ཅིག་ན་གང་ཤེས་ཤེས་གང་ག་སོ་སོར་ཕོག་དེ་ཡ་སྦྱོར་བ། མི་གཉིས་སྐད་ཆ་བཤད་ནས་ཕལ་ཆེར་ང་ལབ་དེ་ཡིན་ས་སང་སང་སྦྱོར་བ། རྣམ་རྟོག་ཚ་པོ་བྱས་ན། འོ་དེ་འདྲའི་གི་བསམ་བློ་འཁོར་དགོས་རེད། ད་ང་རང་ཚོ་ནང་ཆོས་ཉོན་མོངས་པ་གང་གང་ག་འདྲ་ཅིག་ཡོང་གི་རེད་ཟེར་ན། སོ་སོ་བསམ་བློ་བཏང་ཕྱོགས་ཀྱི་བརྒྱ་ཆ་100་ནས་90%་ཐམ་པ་བཟོ་གི་རེད། སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ནོར་ཚར་ན། མིའི་བྱ་བ་གང་གི་ནོར་འཁྱོག་མཐོང་གི་རེད་ཟེར། དཔེར་ན་སྣང་བ་མ་དག་པས་མཐོང་ཚད་བརྗོད་མ་ལང་ཟེར། ང་རང་ཚོ་སྣང་བ་མ་དག་པ་ཡིན་ཙང་དེ་གི་སྣང་བ་མ་དག་པའི་དབང་གིས་མཐོང་ཡ་ལ་ཆོས་ནི་གྲངས་ཀ་ཡོད་མ་རེད་ཟེར། སྣང་བ་མ་དག་མཐོང་ཚད་བརྗོད་མ་ལང་། མཁྲིས་ནད་ཅན་གྱིས་གངས་རི་སེར་པོ་མཐོང་ཟེར། མཁྲིས་པ་ན་ཚ་ཡོད་མཁན་ཅིག་ན་གངས་རི་སེར་པོ་མཐོང་འགྲོ་གི་རེད་བ། དཔེ་རེད་དེ་དཔེ། དོན་ངོ་མ་ལ་ང་རང་ཚོ་ཉོན་མོངས་པ་དབང་གིས་རེད། ཉོན་མོངས་པ་དབང་གིས་མཐོང་ཡ་ཚང་མ་དེ་སོ་སོ་འདོད་ཕྱོགས་རྐྱང་རྐྱང་བྱས་ནས་མཐོང་གི་རེད། ལྟ་ཕྱོགས་རང་གི་ལྟ་ཕྱོགས་སྒོ་ནས་ཀྱང་མཐོང་གི་རེད། དཔེར་ན་འདི་ང་ཚོ་དེ་འདྲ་ཅིག་ཡོད་རེད་ཟེར། དེ་སྔས་མ་སྒྲུང་ཅིག་ཡོད་རེད། མི་ལ་ཆང་ལ་དགའ་པོ་ཅིག་ཡོད་རེད་ཟེར། ད་ཆང་དགའ་པོ་བྱེད། ཨ་ནི་ཁོ་ཆང་དགའ་པོ་བྱེད་དུས་སྒང་ལ་ཨ་ནི་ཁོ་རང་ཆང་འཐུང་སྙིང་ཞེ་པོ་བྲོ་ནས། ཨ་ནི་ཁོ་ཞོགས་པ་གྲྭ་པ་བྱས་ཡིན་ན་ག་རེ་ཡིན་ཅིག་གདོང་པ་རེ་ཞུ་ཡིན་ས་རེད། ཨ་ནི་ཁོས་ག་ལེ་ལྐོག་ལ་ཆང་ཏོག་ཏོག་འཐུང་བསྡད་ཡིན་ས་རེད་བ། ཁོ་རང་ཆང་ལ་དགའ་པོ་ཡོད་ཙང་ཆང་ལ་དགའ་པོ་ཡོད་བཏུང་བསྡད་པ། ལྐོག་ལ་བཏུང་བསྡད་པ་དེ་ཁོའི་བསམ་བློ་ག་རེ་ཡོད་རེད། མི་ཚང་མ་གི་ཆང་དེ་དངོས་སུ་མ་འཐུང་རེད་མ་གཏོགས་ལྐོག་ལ་བཏུང་གི་ཡོད་པ་དེ་ཁོས་དྲན་གི་ཡོད་རེད་ཟེར། ང་ཆང་ལ་དགའ་པོ་ཡིན་ན་སེམས་མ་ཐུབ་མཁན་བྱས་ན་ཕལ་ཆེར་ཁོ་ཡང་ཆང་ལ་དགའ་པོ་ཡོད་རེད། ཁོ་ཡང་དགའ་པོ་ཡོད་རེད། ངས་ལྐོག་ལ་བཏུང་བ་ཡིན་ཙང་ཁོས་ཡང་ལྐོག་ལ་བཏུང་བསྡད་ཡོད་རེད་དྲན་ཡོད་ས། སོ་སོ་ལ་ག་རེ་ཡོད་ན་དེ་ཕར་ཕྱོགས་མཐོང་འགྲོ་གི་འདུག་བ། ཆགས་འགྲོ་གི་འདུག་བ། འོ་དེ་རེད་ཅེས། སོ་སོ་མི་ལ་ཁ་བཏང་བསྡད་མཁན་ཅིག་ཡིན་ན། མི་དེ་རྒྱབ་ལོག་ཕར་ཁ་ལོག་ཚར་ནས་ཁ་བཏང་བསྡད་མཁན་མི་ཅིག་ཡིན་ན། སོ་སོ་མི་ལ་ཁ་བཏང་དྲགས་ནས་སྐྱག་ལམ་ག་རེ་ཤོར་ཟེར་ན། ཨའོ་ད་ཁོ་གིས་ང་ལ་ཁ་བཏང་གི་ཡོད་རེད་བསམ། སོ་སོ་དང་ཅིག་གཞན་དག་ཚང་མ་གིས་སོ་སོ་ལ་ཁ་བཏང་གི་སྣང་བ་དེ་ཆགས་འོང་རེད། ནམ་རྒྱུན་མི་ལ་སྐྱོན་བརྗོད་ཁྱོན་ནས་མི་བྱེད་མཁན་མི་གི་གཤིས་ཀ་བཟང་པོ་བརྗོད་ན། ཁོ་སྐྱོན་བརྗོད་བྱེད་དགོས་འདུག་ཟེར་ན་ཁོ་ཡིད་ཆེས་མ་རེད་ས། བྱས་ཙང་སོ་སོ་མཐོང་ཕྱོགས་སྒོ་ནས་ཞེ་པོ་ཅིག་སོ་སོ་གི་དེ་གཞན་ལ་ཕར་གཡོག་འགྲོ་གི་འདུག་བ། ཉོན་མོངས་པ་གི་100%་ཐམ་པ་དེ་འདྲ་ཡོད་རེད། དེ་ང་རང་ཚོ་ཧ་གོ་དགོས་འདུག་བ། མ་གཏོགས་ངས་མཐོང་སོང་ངས་ཐོས་སོང་ཟེར་ཡ་དེ་ལ་ཆ་བཞག་ཡ་ཡོད་མ་རེད་དེ། ངས་དྲན་སོང་ཟེར་གི་རེད་བ། ད་ང་རང་ཚོ་ཟེར་ལབ་གི་རེད་བ་ཡ། སོ་སོ་གི་དེ་བདེན་པ་རང་འཛིན་གི་རེད་བ། དེ་འདྲ་རེད་ཤག་ངས་གོ་སོང་ངས་ཐོས་སོང་། ཚགས་པར་ནང་ལབ་གི་འདུག་རླུང་འཕྲིན་ནང་ལབ་གི་འདུག་ཟེར་གི་རེད་བ། དེང་སང་འདྲ་ཡིན་ན་ག་རེ་ད་སྐད་འཕྲིན་ནང་ལབ་གི་འདུག་ཟེར་གི་རེད་བ། དེ་འདྲའི་རྒྱུ་མཚན་རྐྱང་རྐྱང་བྱས་ནས་ཐག་བཅད་ནས་ཨ་ནི་འཁྲུག་བཞག་པ་རེད་བ། ཚང་མ་དེ་ཉོན་མོངས་དབང་གིས་འཁྲུག་འགྲོ་གི་འདུག་བ། དེ་ཚོ་གང་གི་ཁྱབ་པ་ཅང་ཡོད་མ་རེད། ཨ་ལས་གཞན་དག་ཕར་བཤད་ཡ་གཡུག་ཞོག་ཁྱེད་རང་དྲན་ཡ་དེ་ལ་ཁྱབ་པ་ཡོད་མ་རེད། ཁྱོད་རང་གི་མཐོང་ཡ་དེ་ལ་ཁྱབ་པ་ཡོད་མ་རེད། འོ་དེ་འདྲའི་བྱས་ནས་ཉོན་མོངས་དབང་གིས་ང་ཚོ་འཁྲུག་འགྲོ་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་དེ་སྐབས་འདི་ངས་གྲོགས་ངན་སྤང་ཟེར་གི་ཡོད་རེད། ཉོན་མོངས་པ་གཞན་དབང་དུ་སོང་བ་དེ་གྲོགས་ངན་པ་བསྟེན་བསྡད་པ་རེད་ད། ཉོན་མོངས་ཀྱིས་ག་རེ་ལབ་ན་དེ་100%་ཐམ་པ་ཉན་འགྲོ་ན་གྲོགས་ངན་པའི་དབང་དུ་སོང་བ་རེད། ང་རང་ཚོ་རྒྱུད་ཀྱི་ཉོན་མོངས་ཡང་སོ་སོ་ངོས་བཟུང་ཐུབ་མ་རེད། ཐོས་བསམ་སྒོམ་གསུམ་ཡག་པོ་ཅིག་མ་བྱས་ན། འདི་ཉོན་མོངས་རེད་འདི་དགེ་བ་རེད་ཟེར་དབྱེ་བ་ཕྱེ་ཁག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་རང་ཚོ་ཟླ་བ་གཅིག་གི་ནང་ལ་ངས་མི་ནི་བསད་མེད། རྐུ་མ་ནི་བརྒྱབ་མེད། ཇག་པ་ནི་བརྒྱབ་མེད། མི་དགེ་བ་གང་ཡང་བྱས་མེད་བསམ་བསམ་འདྲ་ཅིག་ཡོད་དོ། དངོས་གནས་དཔེ་གཞུང་ལུགས་ནང་བཤད་བཞག་གི་ནང་བཞིན་གྱི་ཉོན་མོངས་པ་84000་ངོས་བཟུང་ཐུབ་མཁན་ཅིག་ཡིན་ན། དེ་ནི་དཔེ་ཁྱོད་ནི་ཉོན་མོངས་པ་གི་ཕ་བ་ལོང་འདྲ་དེ་འཁྲུག་དེ་འཁྲུག་དེ་ཡོད་རེད་ཡ། ཉིན་རེ་དེ་ཉིན་རེ་ནང་ལ། ཉོན་མོངས་ཟེར་མཁན་དེ་ང་ཚོ་བློ་སྦྱོང་མ་བྱས་ནས་ངོས་བཟུང་ཐུབ་ཀྱི་མ་རེད། ཉོན་མོངས་ངོས་བཟུང་མ་ཐུབ་ན་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བ་དེ་ཤེས་ཀྱི་མ་རེད། ཉོན་མོངས་ཀྱི་གཞན་དབང་དུ་འགྲོ་བ་དེ་མ་ཤེས་ན་ཉོན་མོངས་ཀྱི་ཉེས་པ་མཐོང་གི་མ་རེད། ཉོན་མོངས་པའི་ཉེས་པ་དེ་མ་མཐོང་ན་ཁོ་ཡ་བཀག་འགོག་བྱེད་སྟངས་དེ་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་རྒྱུད་ལ་ཡ་ཉོན་མོངས་84000་ཉི་མ་རེ་ལས་བུ་ཡུག་འཚུབ་འཚུབ་ཀྱི་མངོན་དུ་གྱུར་དུས་ན་ཡང་ངོས་བཟུང་ཁག་པོ་ཞེ་དྲག་ཡོད་རེད། ཉོན་མོངས་དང་དུ་བླངས་པ་དེ་ཧ་གོ་ཐུབ་ཀྱི་མ་རེད། སོ་སོའི་ཉོན་མོངས་ཀྱི་གཞན་དབང་དུ་སོང་། ཉོན་མོངས་ཀྱིས་ག་རེ་བྱེད་བྱེད་ཚང་མ་བྱས་བསྡད་པ་དེ་རྩ་ནས་ཚོར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་གྲོགས་ངན་སྤང་ཟེར་མཁན་དེ་ལས་སླ་པོ་རྩ་ནས་མ་རེད་དེ། ནང་གི་ཉོན་མོངས་པ་གྲོགས་ངན་པ་རང་ལ་ཕན་པའི་རྣམ་པ་ཅན་ཡིན་ཀྱང་དོན་ཐོག་ལ་གནོད་བསྡད་མཁན་གྱི་ཉོན་མོངས་ཡིན་ན་འདྲ་གྲོགས་ངན་རེད། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ་དཔེ་རླབས་ཆེན་པོ་ཞེ་པོ་ཅིག་གསུངས་བསྡད་ཡོད་རེད་ད། དེ་རེད། ད་དེ་འདྲའི་གི་སོ་སོ་གི་ད་ལྟའི་ལབ་ནང་བཞིན་ཨ་ནི། གང་དང་འགྲོགས་ན་དུག་གསུམ་འཕེལ་གྱི་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་འཕེལ་བར་བྱེད་མཁན། ཐོས་བསམ་སྒོམ་གསུམ་གྱི་བྱ་བ་ཉམས་པར་བྱེད་མཁན། བྱམས་དང་སྙིང་རྗེ་མེད་པར་རྒྱུ་བྱེད་པའི་གྲོགས་ངན་པ་གང་ཟག་དེ་འདྲ་ཅིག་འདུག་ན། འོ་ད་དེ་སྤང་གི་རེད། དེ་རྒྱང་རིང་པོ་བྱེད་ཀྱི་རེད་ཟེར་ཏེ་ཁོ་ལ་དགྲ་ལྟ་བ་དང་། ཁོ་དེ་ཕར་ཡལ་བར་དོར་བ་དང་དེ་འདྲའི་སྐད་ཆ་མ་ཡིན་ཟེར་དེ་ངས་ཡང་བསྐྱར་བསྐྱར་དུ་ཞུ་གི་ཡོད། གང་ཟག་དང་ཉོན་མོངས་ཀྱི་དབྱེ་བ་དེ་ཕྱེ། གང་ཟག་དེ་དང་གང་ཟག་གི་བྱ་བ་ངན་པ་གཉིས་དེ་དབྱེ་བ་ཕྱེ། བྱ་བ་ལ་ཁ་གཏད་བཅག་གི་རེད། གང་ཟག་ལ་ཁ་གཏད་བཅག་རྒྱུ་མ་རེད་གསུང་གི་འདུག་བ། དཔེ་ཆ་ཁོ་རང་ནང་ལ། ང་ཚོ་དེ་མཉམ་དུ་ལ་ཁ་གཏད་བཅག་བཞག་གི་འདུག་བ། ཉོན་མོངས་པ་དང་ཉོན་མོངས་ལྡན་པའི་གང་ཟག་ནི་མཉམ་དུ་ཕར་སྐྱོན་བརྗོད་བྱེད། མཉམ་དུ་ལ་ཕར་དགྲ་ལྟ་བཞག་པ་ཡིན། ཨ་ནི་ད་མགོ་ལ་བཙལ་བཞག་པ་རེད། ད་དེ་ཉོན་མོངས་སྤང་སྟངས་ཤེས་ཡིན་མ་རེད། གྲོགས་སྤང་སྟངས་ཤེས་ཡིན་མ་རེད། འོ་དེ་བྱེད་དུས་ཤོ་ལོ་ཀ་དང་པོ་དེ་དེ་བྱེད། ད་གཉིས་པ་དེ་གྲོགས་བཟང་པོ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་བཤད་དགོས་རེད། དེ། གཉིས་པ་དེ་ག་རེ། ཤོ་ལོ་ཀ་གཉིས་པ་དེ་རེད་དོ། གང་ཞིག་བསྟེན་ན་ཉེས་པ་ཨ་ནི་ཟད་འགྱུར་ཞིང་ཟེར། ད་ད་གའི་གྲོགས་ངན་པ་དེ་གི་ལྡོག་ཕྱོགས་གྲོགས་བཟང་པོ་དགེ་བའི་བཤེས་གཉེན་དེ་རེད། སྐྱེ་བོ་གང་ཞིག་ལ་བསྟེན་ན། ཨ་ནི་རང་གི་རྒྱུད་ཀྱི་ཉེས་པ་ཉོན་མོངས་པ་དང་ཉོན་མོངས་ལས་བྱུང་བའི་ཨ་ནི་ལུས་ངག་གི་ཉེས་སྤྱོད་གང་ག་མར་ཟད་འགྲོ་མཁན། ཟད་པར་བྱེད་མཁན། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་ཞིང་ཟེར་དུས་རང་གི་རྒྱུད་ཀྱི་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གོང་ནས་གོང་ནས་གོང་ནས་གོང་དུ་སྤེལ་བར་བྱེད་མཁན་གྱི་གྲོགས་བཟང་པོ་དགེ་བའི་བཤེས་གཉེན། སོ་སོ་གི་དགེ་རྒན་དེ་རེད། དགེ་རྒན་དེ་བསླབ་བྱ་རྒྱག་མཁན་ཕ་མ་ལྟ་བུ། བསླབ་བྱ་རྒྱག་མཁན་དགེ་རྒན་དང་བླ་མ་དང་སོགས་ག་རེ་ཡིན་ན་སུ་ཡིན་ན་ཁྱད་པར་ཡོད་མ་རེད། དེ་བྱས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། དེ་འདྲའི་དེ་ལས་བཤེས་གཉེན་དམ་པ། གྲོགས་བཟང་པོ། དགེ་བའི་བཤེས་གཉེན། ད་དེ་ལ་ཡ་སོ་སོ་རྩ་བ་ཆེན་པོ་བྱས་ནས་བསྟེན་དགོས་རེད། བཤེས་གཉེན་དམ་པ་རང་གི་ལུས་ཡིས་ཀྱང་ཟེར། སོ་སོ་གི་རྩ་བ་ཆེ་ཤོས་དེ་ལུས་དེ་ཟེར་གྱི་ཡོད་རེད། ང་ཚོ་སྐྱེ་བོ་ཕལ་པ་གི་རྩ་བ་ཆེ་ཤོས་དེ་ལུས་དེ། ལུས་དེ་ལ་ཡ་དེ་ནི་སྲུང་སྐྱོབ་བྱེད་ཡ། ཁོ་ལ་ཕན་ཐོགས་སྒྲུབ་ཡ། ཨོ་ཞེ་པོ་རྩ་བ་ཆེན་པོ་གཅིག་དེ་ནང་བཞིན་བཤེས་གཉེན་དམ་པ་རང་གི་ལུས་ཡིས་ཀྱང་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གསུང་དགོས་རེད། ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ངས་འདི་མ་ལྗིད་པོ་ཞུ་གི་མེད། དཔེ་ཆ་ནང་བྱས་པ་ཡིན་ན་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་གི་མཚན་ཉིད། དེ་ལ་བསམ་པའི་བསྟེན་ཚུལ། སྦྱོར་བའི་བསྟེན་ཚུལ་སོགས་ཧ་ཅང་རྒྱ་ཆེན་པོ་ཡོད་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ཡིན་པ་ཡིན་ན་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན། ང་རང་ཚོ་གི་རྒྱུད་ལ་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་མདོར་ན་དགེ་བའི་ཆོས་ག་འདྲ་ཅིག་གོང་ནས་གོང་དུ་འཕེལ་བར་བྱེད་པའི་ལམ་ཐམས་ཅད་ཀྱི་རྩ་བ་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་ཡིན་གསུང་དགོས་རེད། གཞུང་ལུགས་ནས་བཤད་སྟངས་བྱས་པ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་རང་གི་ཆུང་འདྲིས་དངོས་ཐོག་གི་རྩ་བའི་བླ་མ་འདི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བསྟེན་མ་ཐུབ་པ་ཡིན་ན་རང་གི་རྒྱུད་ལ་སྤངས་རྟོགས་ཡོན་ཏན་གང་ཡང་སྐྱེ་གི་མ་རེད་གསུང་དགོས་རེད། མི་ལ་རས་པ་ལྟ་བུ་ཅིག་གིས་ཁོ་རང་ཚེ་གཅིག་ལ་ཟུང་འཇུག་གོ་འཕང་སངས་རྒྱས་གོ་འཕང་ཐོབ་འགྲོ་ཟེར་ཡ་དེ་ཁོ་རང་གི་དགེ་རྒན་མར་པ་ལོ་ཙཱ་ལ་ཡ་ཨ་ནི་ཅིག་ཞབས་ཏོག་ཞེ་པོ་ཅིག་བསྒྲུབས་ནས་དཀའ་སྲུང་ཅི་སྒྲུབ་བྱས་ནས་བླ་མ་ལ་སངས་རྒྱས་དངོས་རང་གི་འདུ་ཤེས་བཞག་བྱས། དཔེར་ན་དེ་འདྲའི་གི་དགེ་བའི་བཤེས་གཉེན་བསྟེན་ཚུལ་ཐུན་མོང་མ་ཡིན་པ་ཞིག་བྱུང་བ་ཡིན་ཙང་ཨ་ནི་ཁོ་རང་ཚེ་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཐུབ་པ་གི་ཨ་ནི་རྩ་བ་འདྲ་དེ་དེ་ཡིན་གསུང་དགོས་རེད། ད་དེ་དཔེ་ཆ་ནང་བྱས་པ་ཡིན་ན་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཨང་དང་པོར་བཞག་དགོས་རེད། ད་ང་ཚོ་སྤྱིར་བཏང་གི་ངོ་སྤྲོད་ཀྱི་སྐབས་ལ་དེ་ཚོ་ད་དེ་བཤད་བསྡད་ཀྱི་ཡོད་མེད་མི་ཤེས། མ་གཏོགས་དངོས་གནས་བྱས་ན་དཔེ་ཆ་ནས་བཤད་པ་ཡིན་ན་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཨང་དང་པོ་ཞེ་པོ་ཅིག་གསུངས་ཡོད་རེད། རྗེ་རིན་པོ་ཆེ་གིས་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་མཁས་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་ཟེར་བ་དེ་གསུངས་ཡོད་རེད། འོ་དེ་ཡིན་ཙང་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གསུངས་ཡོད་རེད། དེ་འོག་ལ་ད་ངས་མདོར་བསྡུས་ཀྱིས་མར་ཞུས་ནས་བཞག་བཞག་གི་དེ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་ཡིས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་དགེ་བའི་བཤེས་གཉེན་བསྟེན་ཚུལ་གྲོགས་བཟང་པོ་བསྟེན་ཚུལ་དེ་རེད། འོ་དེ་རེད། འོ་དེ་རེད་བྱས་ནས་ནི། འོ་དྲི་བ་དྲིས་ལན་དེ་མང་ཙམ་བཞག་གི་ཡིན་དེ་རེད། འོ་ད་དེ་རེད། ཤོ་ལོ་ཀ་གཉིས་དེ་ཚིག་འབྲུ་བསྡུས་བསྡུས་ཅིག་ཞུས། ཨ་ནི་ང་ཚོ་དྲི་བ་དྲིས་ལན་འགོ་ཚུགས་བཞག་ཡིན་ད། ཁ་སང་ང་ཚོ་ཕ་གི་ཡོ་རོབ་ནས་ད་སུད་སི་ལ་ནས་དེ་ཁོང་ཚོ་ཁ་ཤས་ཀྱིས་ང་དྲི་བ་དྲིས་ལན་དེ་མང་པོ་བྱུང་ན་ཡག་པོ་འདུག་ཟེར། ཁོང་ཚོ་དེ་ཕན་ཐོགས་ཆེ་གི་འདུག་ཟེར། རྒན་ལགས་ཞོགས་པ་བདེ་ལེགས། ཨ་ནི་ཡ། ང་ཚོ་ག་རེ་མཚམས་མཚམས་རྩིས་སྐོར་དུས་ག་ལ་ང་ཚོ་ག་རེ་སྐྱེས་རྟགས་དེ་འདྲ་ཐོན་ལི་འདུག་ཨ་ནི་ཁ་ཤས་ཡོད། འདི་ངའི་སྐྱེས་རྟགས་ག་རེ་རྡོ་རྗེ་སེམས་དཔའ་ཡིན་ན་མི་ཁ་ཤས་ཀྱིས་ཨ་ད་སྡིག་པ་ཡིན་ན་ཨེ་འདྲ་ཆེན་པོ་རེད་ལབ་དུས་ག་རེ་ཡ། ཨ་ནི་འུ་དེ་ག་རེ་ཨ་ནི་དེ་མེད་ཁ་ཤས་ཞི་བ་དང་ཁ་ཤས་ག་རེ་སྡིག་པ་ག་རེ་རྦད་བསགས་ཡོད། འུ་དེ་ཨེ་འདྲ་འགྲོ་ག་རེ་ག་ནས་ལབ་དགོས་རེད། རྩིས་སྐོར་དུས་སྒང་ལ་ནི་སོ་སོ་ལྷ་སྐལ་བཞེངས་ཡ་འདྲ་ཡོང་གི་འདུག་ཟེར་བ། ལྷ་སྐལ་བཞེངས་ཡ་ཡོང་གི་འདུག་ནི་རྡོ་རྗེ་སེམས་དཔའ་བབས་སོང་ན་མི་སྡིག་པ་ཆེན་པོ་རེད་ཟེར་གི་འདུག་ཨ་ནི། ཁ་ཤས་ལ་ཕྱག་ན་རྡོ་རྗེ་བབས་གི་འདུག་དེ་ག་རེ་ཡིན་ན། ད་དེ་ང་ཚོ་རྩིས་ནང་ལ་གཅིག་ཡོང་གི་ཡོད་རེད། ད་དེ་གཞུང་ཆེན་བཀའ་པོད་ལྔ་གི་ནང་ལ་ཡང་མི་ཤེས་ཚར་ན་ན་དེ་ག་རེ་ལབ་དགོས་རེད། ད་སོ་སོ་ལྷ་དེ་དང་དེ་གཙོ་བོ་གི་དམིགས་བསལ་གསུང་གི་ཡོད་མ་རེད། སོ་སོ་ངོ་སོ་ལྷ་སྐལ་ལྷ་སྐལ་ཟེར་དུས་སོ་སོ་ནམ་རྒྱུན་རྒྱུན་དུ་ཨ་ནི་བསྟེན་ཡག་གི་དད་པ་ཆེ་ས་གི་བླ་མ་དེ་ཡིན་ན་འདྲ། དད་པ་ཆེ་ས་གི་ལྷ་དེ་རེད། གཙོ་བོ་དེ་རེད། ཁོ་མི་གྲོངས་སོང་ན་ཡིན་ན་དེ་གི་སོ་སོ་གི་ནམ་རྒྱུན་རྒྱུན་དུ་ཡི་དམ་ག་རེ་བསྟེན་གི་ཡོད་དེ་སྐོར་དེ་བཤད་ན་ཕན་ལས་ཆེ་ཡ་ཡོད་རེད། དེ་ལས་འབྲེལ་བ་ཆེ་ཡ་ཡོད་རེད། ཁ་ཤས་སྤྱན་རས་གཟིགས་ཡི་དམ་བཟུང་དེ་གི་བསྙེན་པ་སྒྲུབ་དེ་ཡིན་ན་ཁོ་སྤྱན་རས་གཟིགས་སྐོར་བཤད་ན་ཡག་ཡོད་རེད། ཡང་ཁ་ཤས་དེ་ནི་འཇམ་པའི་དབྱངས། ཁ་ཤས་རྡོ་རྗེ་འཇིགས་བྱེད། ཁ་ཤས་ལ་སྨན་བླ། ད་སོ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 ་ལྷ་སྐལ་བཞེངས་པ་ཡིན་ན་དེ་དང་ཅིག་དད་པ་ཆེ་ས་དང་འདྲིས་ཆེ་ས་དེ་ཚོ་གི་ལྷ་སྐལ་བཞེངས་ན་ཕན་ལས་ཆེ་ཡོད་ཀྱི་རེད། ད་ང་ཚོ་རྩིས་སྐོར་ནས་ནི་མི་འདྲ་ཅིག་སླེབས་ཀྱི་འདུག་བ། དེ་རྩིས་དེ་ཕལ་ཆེར་ང་རང་གི་ཚོད་དཔག་བྱས་ན། རྩིས་ཟེར་དུས་སྒང་ལ་ཁོ་གི་དུས་དང་མང་པོ་ཅིག་ལ་ལྟོས་ཀྱི་འདུག་བ། ཤི་མཁན་དེ་གི་ལོ་རྟགས་དང་ཤི་ཡག་གི་དུས་ཚོད་དང་། ཨ་ནི་ཕར་ཕྱོགས་ལྷ་དེ་གི་ཁོ་རང་ཡང་ཁམས་ཅིག་བཙལ་ཡོད་རེད་ད། དཔེར་ན་གཟུངས་སྔགས་འདྲ་ཅིག་ཆ་བཞག་ན། དཔེར་ན་ངེད་ཀྱི་མིང་ལ་ངག་དབང་སྐལ་བཟང་ལབ་ཀྱི་རེད། ངེད་ཀྱི་མིང་ཡིག་དང་པོ་དེ་ང་ག་གི་ང་རེད། དེ་གི་ཡི་གེ་དང་པོ་དེ་ང་རེད། ང་གི་ཡི་གེ་དེ་ནམ་མཁའི་ཁམས་ཆགས་བསྡད་ཡོད་རེད། ད་ང་ལྟ་བུ་ཅིག་གི་མིང་དེ་འདྲ་ཡོད་མཁན་ཅིག་གི་མཚན་སྔགས་བགྲངས་པ་ཡིན་ན། ཨ་ནི་ཨ་ར་པ་ཙ་བགྲངས་པ་ཡིན་ན་ཨ་ཡིག་དེ་ནམ་མཁའི་ཁམས་རེད། འོ་དེ་གཉིས་དེ་ད་ཁོ་ཕ་གི་ལ་ཡང་ཁོ་རང་ཁམས་ཀྱི་འཕྲོད་མི་འཕྲོད་སྒོ་ནས་སྔགས་དེ་གི་ནུས་པ་ཆེ་ཆུང་དང་འགྲུབ་མི་འགྲུབ་ཅིག་བལྟ་ཡོད་རེད་བ། དེ་ནང་བཞིན་གྱི་རྩིས་རྒྱག་དུས་སྒང་ལ་ཤི་མཁན་གྱི་མི་དེ་གི་ལོ་རྟགས་དང་ཁམས་དང་གི་ཤི་ཡག་གི་དུས་ཚོད་དང་། ཨ་ནི་ཕར་ཕྱོགས་ཀྱི་ལྷ་དེ་ཚོ་གི་ཁོ་རང་ཡང་མི་འདྲ་མི་འདྲ་ཡོད་རེད་དོ། ལྷ་སོ་སོ་ལ་ཁ་ཤས་གཟུགས་ཁམས་རྣམ་པར་དག་པ། ཁ་ཤས་རླུང་ཁམས་རྣམ་པར་དག་པ། ས་ཁམས་རྣམ་པར་དག་པ། ཆུ་ཁམས་རྣམ་པར་དག་པ། འོ་དེ་འདྲའི་གི་སྒོ་ནས་ཆ་ཅིག་སྤྲད་གི་ཡོད་ས་རེད། ལྷ་སྐལ་རྩི་སྟངས་དེ། ཡིན་ན་མ་གཏོགས་ཁོ་རྡོ་རྗེ་སེམས་དཔའ་ལྷ་སྐལ་བབས་སོང་ན་ཁོ་སྡིག་པ་ཆེན་པོ་རེད་ཟེར་ཅིག་ཅིག་ཅིག་ཟེར་ཏེ་ང་ཚོ་འཇིག་རྟེན་གྱི་ཅིག་ལབ་བསྡད་ཀྱི་འདུག་མ་གཏོགས། རྩིས་ནི་དེ་འདྲ་ཡོད་ཀྱི་མ་རེད། ལྷ་འདི་བབས་ན་ཁོ་སྡིག་པ་ཆེན་པོ་རེད། ལྷ་འདི་བབས་སོང་ན་ཁོ་སྡིག་པ་ཆུང་ཆུང་ཟེར་དེ་རྩ་ནས་ཡིན་གྱི་མ་རེད་དྲན་འདུག་ཇི་ལྟར་ངས་རྩིས་དེ་ཤེས་ཀྱི་མེད་དེ། རྩིས་ནང་ལ་བབས་སྟངས་དེ་ངའི་ཁམས་དང་ཤི་མཁན་གྱི་མི་གི་ཁམས་དང་ཤི་ཡག་གི་དུས་ཚོད་དང་ལྷ་གི་ཁོ་ཁམས་ཀྱི་ཡོད་རེད། དེ་གི་སྒོ་ནས་བརྩི་གི་ཡོད་ཀྱི་རེད་དྲན་གྱི་འདུག་དེའི་སྒོ་ནས་དེ་ནི་སོ་སོའི་འབྲེལ་བ་ཅིག་ཡོང་གི་ཡོད་ཀྱི་རེད་མ་གཏོགས་པ། དེ་ནི་ལྷ་དེ་འདྲ་བབས་ན་སྡིག་པ་ཆེ་ཆུང་སྐད་ཆ་དེ་རྩ་བ་ནས་ཡིན་གྱི་མ་རེད་དེ། ལྷ་ག་འདྲ་ཅིག་གི་མཚན་སྔགས་བགྲངས་ན་ཡང་ཁོ་སྡིག་པ་དག་པ་བྱེད་པ་རེད། བསོད་ནམས་འཕེལ་བ་བྱེད་པ་རེད། དེ་ལན་འདི་རིགས་འགྲིག་གི་མེད་འགྲོ། བུ་མོ་གཅིག་བཏང་ཤོག་ཡ་ཡ། རྒན་ལགས་ཞོགས་པ་བདེ་ལེགས། རྒན་ལགས་ཀྱིས་གསུངས་ས་རྒན་ལགས། ང་ཚོ་ཁོང་ཁྲོ་མང་པོ་ཟ་ན་གཟུགས་པོ་ལ་གནོད་ཀྱི་རེད་ལབ་ད། འོ་དེ་དངོས་གནས་རེད། དངོས་གནས་རེད། དངོས་གནས་རེད་དེ། ག་ཅི་གནོད་ཀྱི་རེད། ག་རེ་བྱས་ནས་གནོད་ཀྱི་རེད་ཟེར་ཡིན་པས། ཁྱེད་རང་ནི་ཁོང་ཁྲོ་དེ་འདྲ་ཚ་པོ་ལངས་མྱོང་བས། བཅར་འདྲི་བྱས་ནས་ཁོང་ཁྲོ་ལངས་མྱོང་བས། ཁོང་ཁྲོ་ལངས་མཁན་ཁྱེད་རང་ལངས་མ་མྱོང་ན་གཞན་དག་ཁོང་ཁྲོ་ལངས་དུས་ཡག་པོ་ལྟ་དང་། ཁོང་ཁྲོ་ལངས་དུས་མིག་དམར་པོ་ཆགས་འོང་རེད། ཁོང་ཁྲོ་ལངས་དུས་ག་ལ་མི་འདར་སིག་རྒྱག་འོང་རེད། མི་ཁོང་ཁྲོ་ལངས་དུས་མདོག་ངན་པ་ཆགས་འགྲོ་རེད། ཁོང་ཁྲོ་ལངས་དུས་ཨ་ནི་རྒྱན་ཆ་འདྲ་མི་འདྲ་བཏགས། དེ་ནས་གདོང་དེ་ཚོ་སྙིང་རྗེ་པོ་བཟོ་ཡ་ཡོད་མ་རེད། གསེར་གྱི་རྒྱན་ཆ་བཏགས། བཟོ་སྤྲོས་བརྒྱབ། དེ་འདྲ་བྱས་པའི་སྐབས་ལ་ནི་སེམས་དགའ་ལྷང་ལྷང་འགྲོ་དེ་ན་སྙིང་རྗེ་པོ་ཡོད་རེད། ཨ་ནི་རྒྱན་ཆ་ཞེ་པོ་བཏགས་ཚར་ཁོང་ཁྲོ་ལངས་ན་བཙོག་པོ་ཡ་ཡོད་རེད་ད། ཨ་ནི་ཁོང་ཁྲོ་ལངས་ན་རིག་པ་ལ་གནོད་ཀྱི་རེད། ཁྱེད་རང་བརྟག་དཔྱད་བྱེད་དང་། ཁོང་ཁྲོ་ལངས་ཚར་ཡི་གེ་བྲིས་དང་། ཁྱོན་ནས་ཡག་པོ་བྲིས་ཐུབ་མ་རེད། ད་ནི། ཤོག་གུ་དེ་ཚོ་རེད་འོང་རེད་ཁོ་པ། ཁོང་ཁྲོ་ལངས་རེད་བ། ཨ་ནི་ཁོང་ཁྲོ་ལངས་རེད་བ། སྤུ་གུ་དེ་ག་རེ་བྱེད་ཀྱི་འདུག་སྨྱུ་གུ་དེ་གཅིག་བྲིས། སྣག་ཚ་བསྒྱུར་རོགས་མ་བྱེད། ཡང་བསྐྱར་གཅིག་བྲིས། བསྒྱུར་རོགས་མ་བྱེད། བར་དུ་གཅིག་ལ་སྨྱུ་གུ་དེ་ས་ལ་བཀྱག་གི་འདུག་བ། ཨ་ནི་དཔེ་ཆ་འདོན་གི་འདུག་བ། སྤུ་གུ་ཚོ་སྤུ་གུ་ཅན་དེ་ཨ་ནི་བློ་ལ་འགྲོ་མ་ཐུབ། ཤེས་མ་ཐུབ། ཤེས་མ་ཐུབ། ཨ་ནི་ཁོང་ཁྲོ་ལངས་དུས་ག་རེ་བྱེད། རལ་ནས་ཕར་གཡུག་བཞག་གི་འདུག་བ། རེད་མ་རེད། ཡོང་གི་འདུག་བས། དེ་འདྲ་བྱེད་དུས་ཁྱེད་རང་ག་རེ་བྱས་ཡོད་རེད་ཟེར་ན། ཁོང་ཁྲོ་དབང་གིས་ཁྱེད་རང་གི་སྙིང་དེ་ཚོ་དེ་འདྲ་བྱས་ཡོད་རེད། གུག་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 བྱས་ཡོད་རེད། ཁོང་ཁྲོ་ལངས་དུས་ཡག་པོ་བསམ་བཏང་སྟེ་དེ་འཁྲིས་ལ་གི་རྩ་གང་ག་བིར་བིར་སྐྱེ་དགོས་རེད། དེ་ནི་ཨ་ར་མེ་དེ་རྡོ་ལག་པ་འཆང་དགོས་རེད་དེ། དེ་ནི་གཞུ་རེས་བྱེད་ཀྱི་རེད་བ། ཨ་ནི་ཁོང་ཁྲོ་གི་ཁ་ལ་ཉན་ཁྱོད་རང་རྒྱན་སྤྲོས་བརྒྱབ་སོང་ཨ། ཁོང་ཁྲོ་གི་ཁ་ལ་ཉན་ནས་ཁྱོད་རྒྱན་སྤྲོས་བརྒྱབ་ནས་ཁྱོད་དཔྲལ་ཀོང་མགོ་ལ་རྡོ་རག་སོང་ཨ། དེ་རྒན་ལགས་ཀྱིས་མཐོང་། རྒན་བདག་ལགས་སྤྱི་པའི་རྒན་བདག་གིས་མཐོང་། ཡང་རྫོགས་སོང་ཨ་ཁྱོད། ཡང་ཁྱོད་ཁོང་ཁྲོ་ཡོད་མ་རེད། ཁོང་ཁྲོ་གང་ག་བྲོས་ཚར་རེད། ད་སྤུ་གུ་དེ་ངས་ད་ལྟ་ཏག་ཏག་བཟོ་ཡི་ཁོ། མགོ་ལོག་བཙལ་ཚར་དུས་ཁོང་ཁྲོ་ཡོད་མ་རེད་ཡང་། ཁོང་ཁྲོ་ཁྱེད་རང་གཡུག་ཚར་རེད། མགོ་སྐོར་བཏང་འདུག་བ་ཁོ། ཨ་ནི་ཁོང་ཁྲོ་མང་པོ་ལངས་ན། ཨ་ནི་སྙིང་རྩ་དེ་ཚོ་ཕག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 ་ཨ་ནི་གཟུགས་པོ་མགོ་ལ་ཨོ་སེན་གྱི་དེ་ཚོ་སྡུག་རུ་སྡུག་རུ་བྱེད། ཨ་ནི་སྙིང་རྩ་མང་པོ་ཕག་ཡིན་ཙང་སྙིང་གི་ཁྲག་དེ་ཚོ་རྒྱུག་སྟངས་མ་འགྲིག་པ་བྱེད། ལམ་སང་རྒན་གོག་ཆགས། ཁོང་ཁྲོ་ཁྱོན་ནས་མ་ལངས་ན་ཁྱེད་རང་གཟུགས་པོ་ཡར་ལྷོད་ལྷོད་ཡག་པོ་བསྡད་ཀྱི་རེད། དངོས་གནས་བསྡད་ཀྱི་རེད། ཁོང་ཁྲོ་མང་པོ་ལངས་ན་ཨ་ནི་གདོང་སྐྱོར་སྐྱོར་སྐྱོར་སླེབས་ཀྱི་རེད། ག་རེ་བྱས་ཟེར་ན་དེ་རྩ་གང་ག་འཕྲོ་བརླག་འགྲོ་བཞག་གི་རེད། རྩ་ནང་གི་ཁྲག་གང་ག་འབུད་རྒྱག་རྒྱག་འོང་ཁོས། དངོས་གནས་རེད་ཁྱེད་རང་། ཨ་ནི་སྙིང་འཕར། ཨ་ནི་སེམས་མི་སྐྱིད་པ་ཅིག་ཁོང་ཁྲོ་ལངས་ཙང་ཏོག་ཙམ་ཏོག་ཙམ་མ་སྐྱིད་པ་བྱེད་ཀྱི་རེད། སེམས་མ་སྐྱིད་པ་བྱས་པ་ཡིན་ཙང་གཟུགས་པོ་ལ་གནོད་དེ་ཡོད་རེད་བ། དེ་རེད་ད། ཁྱོད་བརྟག་དཔྱད་ཡག་པོ་བྱས་ཤོག་ཨ། དྲི་བ་ཡག་པོ་ཞིག་བཏང་སོང་ཁྱེད་རང་། མི་སྡུག་ཟས་སུ་བྱེད་ཅིང་དམ་པ་མིན་པའི་དྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད་ཟེར་ཡོད་རེད། ཁོང་ཁྲོ་གི་ཉེས་པ་ལ་དབུ་མ་འཇུག་པ་ནང་དཔལ་ལྡན་ཟླ་བ་གྲགས་པ་གིས། དེ་ནང་ནས་ཉེས་པ་དང་པོ་དེ་ཆོས་དང་མ་འབྲེལ་བའི་སྒོ་ནས་བཤད་ཐུབ་ཀྱི་རེད། ག་རེ་ཟེར་ན། གཞན་མི་སྡུག་པ་ཅིག་ཁོང་ཁྲོ་ལངས་ན་ཨ་ནི་སྙིང་རྗེ་པོ་མིན་པ་ཆགས་འགྲོ་རེད་ལབ་རེད། མི་སྡུག་པ་ཡི་གཟུགས་སུ་བྱེད་ཅིང་ཟེར། སྐྱེ་བ་རྗེས་མ་ཡང་ཁྱོད་རང་སྐྱེ་བ་བླངས་ཏེ་མི་མདོག་ངན་པ་ཅིག་བྱེད་འགྲོ་རེད། མི་སུ་གིས་བལྟས་ན་ཁོང་ཁྲོ་ལངས་དུས་ཡིད་དུ་མི་འོང་བ། ཁོང་ཁྲོ་གི་ནུས་པ་ཡིན། ཚེ་འདི་ལ་ཡང་ད་ལྟ་ཁོང་ཁྲོ་ལངས་ན་སྙིང་རྗེ་པོ་ཡོད་མ་རེད་ཟེར། མི་སྡུག་གཟུགས་སུ་བྱེད་ཅིང་། མི་ཁོང་ཁྲོ་ལངས་མཁན་གདོང་སྙིང་རྗེ་པོ་འདུག་ཨེ། མི་འདུག་ཨ། འོ་མི་སྡུག་གཟུགས་སུ་བྱེད་ཅིང་། དམ་པ་མིན་པའི་དྲི་ཟེར། ཁོང་ཁྲོ་ལངས་ན་རོགས་པོ་ཡག་པོ་རག་མ་རེད་ས། གྲོགས་པོ་ངན་པ་རྐྱང་རྐྱང་ཐུག་རེད། ཁོང་ཁྲོ་ཚ་པོ་ར་མཉམ་དུ་འགྲོ་ནི་མ་གཏོགས་ཁོང་ཁྲོ་ཚ་པོ་བྱས་ན་རོགས་པ་རག་གི་མ་རེད་ཟེར། རོགས་པ་ཡག་པོ། ཚུར་དུ། འོ་དེ་བྱེད་དུས་མི་སྡུག་གཟུགས་སུ་བྱེད་ཅིང་ཟེར། མདོག་ངན་པ་བཟོ་གི་རེད། དམ་པ་མིན་པའི་དྲི་ཟེར། རོགས་པ་ཡག་པོ་རག་གི་མ་རེད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར། ཁོང་ཁྲོ་མང་པོ་ལངས་ན་རིག་པ་སྐྱོ་རུ་འགྲོ་གི་རེད། དཔེར་ན་ཁོང་ཁྲོ་ལངས་བཞིན་པའི་སྐབས་ལ་ཡི་གེ་ཤེས་ཀྱི་མ་རེད། ཁོང་ཁྲོ་ལངས་བཞིན་པའི་སྐབས་ལ་ཡི་གེ་ཡིག་གཟུགས་ཡག་པོ་ཆགས་ཀྱི་མ་རེད། རྣམ་དཔྱོད་འཕྲོག་གི་འདུག་ཁོང་ཁྲོ་ལངས་ཚར་ནས་རྡོ་ཅིག་གཞུ་གི་ནས་ཡག་པོ་ཕོག་གི་མ་རེད་ཡ། རེད་བ། རྡོ་གཞུ་གི་ནས་ག་ལེ་ཡག་པོ་ཁོང་ཁྲོ་མ་ལངས་ནས་གཞུས་ད་ཏག་ཏག་ཕོག་གི་རེད། ཁོང་ཁྲོ་ལངས་ཚར་ནས་ཕོག་གི་མ་རེད། ཡར་རྒྱབ་མར་རྒྱབ་ག་ས་ས་རྒྱབ་བཞག་རེད། པར་རྒྱུ་ལ་རྡོ་སོ་སོ་སྐམ་པོ་ག་ལ་གཞུ་ཡི་ཉེན་ཁ་ཡོད་རེད། ཁོང་ཁྲོ་ལངས་ཐིག་ཁོ་ནི། ཨ་ནི་སོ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 ་བལྟས་ཉེན་ཁ་ཡོད་རེད། ཨ་ཨ་ཟེར་ནི། འདུག་བ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར། འོ་དེ་གསུམ་དེ། ཆོས་དང་མ་འབྲེལ་བའི་ཨ་ནི་ཚན་རིག་པ་དང་ཆོས་ཁས་མི་ལེན་མཁན་ཚོ་ལ་ར་སྤྲད་ཐུབ་ཀྱི་རེད། ཁོང་ཁྲོ་གི་ཉེས་པ་རེད། ཨ་ནི་ཁོང་ཁྲོ་ལངས་པ་ཡིན་ན་དགེ་རྩ་མང་པོ་བཅོམ། ཨ་ནི་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་འདྲ་རེད་ཟེར་ད། ཨ་ནི་མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། ཁོང་ཁྲོ་ལངས་པ་ལ་བརྟེན་ནས་དགེ་རྩ་བཅོམ། སྡིག་པ་ཆེན་པོ་བསགས། ཨ་ནི་ཤི་ཡི་འོག་ཏུ་ཨ་ནི་དམྱལ་བ་དང་ཡི་དྭགས་དང་དུད་འགྲོར་སྐྱེ་འདྲ་རེད་ཟེར། འོ་དེ་འདྲ་རེད་འདུག་བ། འོ་དེ་ཧ་གོ་ནས་ནི་ཁོང་ཁྲོ་ཅིག་ལངས་ཡོད་མ་རེད་ད། ཁོང་ཁྲོ་ཁྱོན་ནས་མ་ལངས་ལྷོད་ལྷོད་བསྡད་དེ་ཁྱེད་རང་ཚེ་རིང་པོ་སྙིང་རྗེ་པོ་ཡིད་དུ་འོང་བ་གྲོགས་པོ་མང་པོ་འོ་འདྲ་ཆགས་ཀྱི་རེད་ས། རེད་མ་རེད། རེད་འདུག་བ། འོ་ད་ར་འཕྲོད་སོང་། བུ་མོ་འདི་དཔེ་ཡག་པོ་འདུག་ཨ། ཐུགས་རྗེ་ཆེ། དྲི་བ་ཡག་པོ་ཞིག་འདུག་དགེ་བཤེས་ལགས། ད་ལྟ་ང་ཚོ་གི་ཁོང་ཁྲོ་ཆ་ཚང་མ་སྡིག་པའི་གྲོགས་ཆགས་ཀྱི་རེད་པས་ལབ་འདི་འདྲས་ཅིག་འགྲེལ་བཤད་ཞིག་གནང་རོགས། ག་རེ་གོ། ཁོང་ཁྲོ། ཁོང་ཁྲོ། ཁོང་ཁྲོ་ཚང་མ་སྡིག་པའི་གི་གྲོགས་ཆགས་ཀྱི་རེད་པས་ལབ་ཀྱི་ར། རེད། ད་ཁོང་ཁྲོ་གི་སྡིག་པའི་གྲོགས་ཟེར་ན་སོ་སོ་གི་ཁོང་ཁྲོ་ལ་ཡ་ཨ་ནི་སྡིག་པའི་གྲོགས་ཟེར། གྲོགས་ཟེར་མཁན་དེ་དང་པོ་བསམ་བློ་བཏང་དགོས་རེད། ད་ཡིད་དུ་འོང་བའི་རྣམ་པ་ཅིག་མཐོང་། ཨ་ནི་དེ་ལ་ཡ་གནོད་པའི་རང་བཞིན་ཡིན་ཙང་སྡིག་པའི་གྲོགས། ངས་གྲོགས་ཟེར་མཁན་དེ་སྡིག་པའི་གྲོགས་ཟེར་ཡ་ཅིག་འདུག་བ། ད་སོ་སོ་གི་ཁོང་ཁྲོ་དེ་ལ་ཉེས་པ་མཐོང་མཁན་གང་ཟག་ཅིག་ལ་ཁོ་གྲོགས་བརྩི་གི་མ་རེད་བ། ཁོང་ཁྲོ་ལ་ཉེས་པ་མཐོང་མཁན་གྱི་གང་ཟག་ཅིག་ལ་ལྟོས་ཏེ་ཁོང་ཁྲོ་དེ་གྲོགས་མ་རེད་ཁོ་ལ། ཁོའི་དགྲ་རེད་ད། ཁོང་ཁྲོ་ང་ཚོ་ལ་གྲོགས་ངན་ཡིན་པ་གི་གྲོགས་ངན་ཡིན་པའི་མཚམས་ཅིག་ཡོད་རེད་དོ། ཁོང་ཁྲོ་ལ་ཡང་ཡོན་ཏན་མཐོང་། ང་རང་ཚོ་ཁ་ཤས་ཀྱིས་ཁོང་ཁྲོ་ལ་ཡོན་ཏན་མཐོང་གི་རེད་བ། ང་ཁོང་ཁྲོ་ཡག་པོ་ཅིག་ལངས་ཐུབ་ན་ནི་དགྲ་ལ་ཁ་གཏད་བཅག་ཐུབ་ཀྱི་འདུག་ཁོང་ཁྲོ་དགོས་བསམ་སྟེ་ངེད་ཅིག་གིས་ཁོང་ཁྲོ་དེ་ཕན་བཏགས་པའི་རྣམ་པ་མཐོང་དུ་ཡོད་རེད། སོ་སོ་ལ་ཕན་པའི་རང་བཞིན་མཐོང་བ་ཡིན་ཙང་གྲོགས་བསྟེན་དེ་རེད། གྲོགས་མཐོང་བ་ཡིན་ཙང་དེ་གི་ལས་ཡོན་ཏན་མཐོང་། དེ་ལས་དགའ་པོ་བྱེད། དེ་གི་ཕྱོགས་ལ་འགྲོ་གི་རེད། ངན་པ་ཡིན་སྟངས་ག་འདྲ་རེད་ཟེར་ན་མཇུག་འབྲས་ངན་པ་ཅིག་སླེབས་ཡོང་རེད་ལབ་གི་རེད། ཨ་ནི་དེ་གྲོགས་དེ་སྤང་ཐུབ་ཡོད་མ་རེད། ད་གང་ཚང་ཅིག་ལས་ཁོང་ཁྲོ་ལས་ཉེས་པ་དང་ཉེས་པ་དང་ཉེས་པ་དང་ཁོང་ཁྲོ་ཟེར་མཁན་ནི་རྣམ་པ་ཐམས་ཅད་དུ་སྡུག་ཅག་རེད་ཤག་དྲན་མཁན་དེ་ལ་ད་གྲོགས་མ་རེད། ཁོས་དགྲ་མཐོང་ཚར་རེད། གང་ཟག་དེ་གིས་ཁོང་ཁྲོ་ལ་དགྲ་མཐོང་པ་རེད། རྣམ་པ་ཐམས་ཅད་དུ་ཁོང་ཁྲོ་ཟེར་མཁན་དེ་གནོད་བྱེད་མཁན་རེད་ཤག་ རྩ་བ་ཉིད་ནས་ཕན་ཐོགས་མི་འདུག་བསམ་ནས་ཁོང་ཁྲོ་ལ་དགྲ་ལྟ་ཐུབ་ན་ང་ཚོ་ཏག་ཏག་འགྲིག་བསྡད་ཡོད་རེད་ཁོ། གང་ཟག་ལ་དགྲ་ལྟ་རྒྱུ་ཡོད་མ་རེད། ཉོན་མོངས་ལ་དགྲ་ལྟ་གི་རེད་ཟེར་དེ་རེད། ད་ཉོན་མོངས་ཟེར་མཁན་དེ་ཕར་དགྲ་རང་བརྩིས་ནས་དེ་ལ་ཡང་ཁ་གཏད་བཅག་དགོས་རེད། འོ་དེ་སོ་སོ་འདྲ་ཆ་བཞག་ན་ཁོང་ཁྲོ་དེ་སོ་སོ་གི་གྲོགས་ག་དུས་བར་བརྩི་བསྡད་ཀྱི་འདུག་སོ་སོ་གི་ཁོང་ཁྲོ་དེ་སོ་སོ་གི་དགྲ་ཡིན་པ་ག་དུས་ངོས་བཟུང་ཐུབ་ཀྱི་འདུག་ང་ཚོ་དེ་རིང་བཤད་ཡ་དེ་དེ་རེད་ད། ད་གང་ཚང་ཅིག་ལ་ཡ་ད་ང་ཁོང་ཁྲོ་ཟེར་མཁན་དེ་ཁྱོན་ནས་ཡག་པོ་མི་འདུག་གནས་སྐབས་མཐར་ཐུག་ཐམས་ཅད་ལ་གནོད་བྱེད་མཁན་གྱི་ཉོན་མོངས་པ་སྡུག་ཅག་ཅིག་རེད་ཤག་དེ་གཞན་དབང་དང་ནམ་ཡང་མི་འགྲོ། ཁོ་མེད་པ་བཟོ་དགོས་བསམ་ན་ཁྱེད་རང་གི་ཨ་ནི་སྡིག་པའི་གྲོགས་པོ་ཆགས་ཡོད་མ་རེད། ད་དེ་སྡིག་པ་དེ་རེད་དེ་སྡིག་པ་དེ་ཁྱོད་རང་གྲོགས་པོ་ཆགས་ཡོད་མ་རེད། ཁྱོད་རང་གི་དགྲ་རང་དགྲ་ལ་དགྲ་བརྩི་ཐུབ་ཡོད་རེད། སྡིག་པའི་གྲོགས་པོ་ཟེར་ན་ད་གྲོགས་པོ་ཟེར་མཁན་དེ་རེད་བ། སོ་སོའི་རྒྱུད་ལ་ཁོང་ཁྲོ་དེ་ལ་ཡོན་ཏན་ཅིག་མཐོང་། དེ་དང་དུ་བླངས། དེ་གཞན་དབང་དུ་སོང་བསྡད་པའི་སྐབས་ལ་ཁྱོད་རང་གི་གྲོགས་ངན་པ་དེ་རེད་ད། གྲོགས་ཟེར་དེ་ཕན་པའི་རྣམ་པ་རེད། ངན་པ་ཟེར་དེ་ཁོ་རྒྱུ་འབྲས་ངན་པ་རང་རེད་ཁོ། ད་དེ་ཕར་སྤང་གི་རེད་ཟེར་ངོ་སྤྲོད་བྱེད་དགོས་ར། ལགས་སོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།